སྡོམ་གསུམ་ཆོས་ཀྱི་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོག་མར་དགོས་པ་གླེང་གཞིའི་དོན། བར་དུ་དགོས་པ་གཞུང་གི་དོན། ཐ་མར་དགོས་པ་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། བར་དུ་དགོས་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་འདི་གང་ཟག་གང་གིས་བརྩམས་པ། བསྟན་བཅོས་བརྩམས་པའི་དགོས་པ་བཤད་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པར་བསྟན། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་རྩ་བའི་ས་བཅད་གསུམ། སྡོམ་པ་སྤྱི་ཡི་རྣམ་གཞག་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་། དེ་ཉིད་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་གཏོང་གི་ཚུལ་བཅས་པ་གསུམ་ལས་གང་ཟག་གི་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་དང་པོ། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ་ལ་རྩ་བའི་ས་བཅད་གཉིས། སྡོམ་པ་གསུམ་སོ་སོའི་མཚན་ཉིད་རེ་རེ་ཡང་ལྔ་ལྡན་དུ་ས་བཅད་ལྔ་ལྡན་དུ་ཉམས་སུ་ལེན་ཚུལ་བཤད་པ་དང་ས་བཅད་གཉིས་ཡོད་པའི་ནང་ནས་དང་པོ། སྡོམ་པ་གསུམ་སོ་སོའི་ངོ་བོ་བཤད་པ་ལ། སོ་ཐར་གྱི་ངོ་བོ་བཤད་པ། བྱང་སེམས་ཀྱི་ངོ་བོ་བཤད་པ། སྔགས་སྡོམ་གྱི་ངོ་བོ་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་སོ་ཐར་གྱི་ངོ་བོ་བཤད་པ་ལ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས། ཨ་ནི་གཞན་ལུགས་དགག་པའི་སྐབས་སུ། ཁ་སང་དགའ་གདོང་དེ་གིས་དེ་ཡང་བསྐྱར་བཤད་ན་ཁོང་མཁས་པ་ཆེན་པོ་ཡིན་དུས་དེ་ང་རང་ཚོ་གཟབ་གཟབ་བྱས་ནས་གུས་ཞབས་དང་བཅས་པའི་སྒོ་ནས་དང་པོ་གང་གསུང་བ་དེ་ཚོ་ད་ཧ་གོ་བ་བྱས། ཨ་ནི་འདི་ནས་ཁོང་གི་དོན་དུ་རྟགས་གསལ་བཏང་བ་དེ་ཚོ་ཨ་ནི་བློ་ལ་ཆུད་ན་ཡག་པོ་ཡོང་ས་རེད་བསམ་སོང་། དེ་ཡང་བསྐྱར་བྱེད་ཀྱི་ཡིན། བོད་ཁ་ཅིག་ཁོང་དཔེ་སྐད་གྲགས་ཆེན་པོ་རེད། སྡོམ་གསུམ་གྱི་འགྲེལ་པ། ཕལ་ཆེར་ཁོང་གིས་བོད་ལ་སྡོམ་གསུམ་འགྲེལ་པ་བྲིས་མཁན་མང་ཤོས་ཁོང་རེད། འགྲེལ་པ་དྲུག་བྲིས་འདུག་འགྲེལ་པ་ད་ཆེན་པོ་རྐྱང་རྐྱང་དྲུག་བྲིས་རེད། མཁས་པ་ཆེན་པོ་ཞེ་པོ་རེད། དེ་ནས་ཁོ་རང་ཁོ་རང་གི་དེ་ལ་འཛིན་མཚམས་ཅིག་ཡོང་གི་རེད་བ་ཡང་། བྱས་ཙང་བོད་ཁ་ཅིག་ཟེར་དུས་ད་དགའ་གདོང་པ་རེད། ཨ་ནི་འདི་གསུང་གི་འདུག་ཟེར། དམིགས་ཡུལ་ཁོང་གིས་འདི་བཞག་གི་འདུག་ཐེག་ཆེན་སོ་ཐར་དེ་གཟུགས་རེད་གསུང་གི་རེད། དེ་ལ་སྒྲུབ་བྱེད་དང་གནོད་བྱེད་གཉིས་བཤད་ཀྱི་རེད། འདི་སྐབས་ལ་དོན་དག་བཤད་ཡས་དེ། ད་དོན་དག་གཙོ་བོ་འདི་སྐབས་སུ་དགའ་གདོང་པ་གིས་ཐེག་ཆེན་སོ་ཐར་དེ། དེ་ནས་གཟུགས་ཡིན་དགོས་རེད་མ་གཏོགས། གཟུགས་མེད་ན་དཀའ་ལས་ཁག་པོ་འདུག་གསུང་གི་རེད། གཟུགས་ཡིན་པ་ལ་སྒྲུབ་བྱེད་ཡོད། སེམས་ཡིན་པ་ལ་གནོད་བྱེད་འདུག་གསུང་གི་རེད་ཁོང་གིས། དེ་བཤད་ཀྱི་རེད། བྱས་ཙང་བོད་ཁ་ཅིག་ཐེག་པ་ཆེན་པོའི་སྐབས་སུ་ཡང་བྱེ་བྲག་སྨྲ་བའི་འདོད་པ་བཞིན་དུ་སོ་ཐར་རིགས་བརྒྱད་པོ་གཟུགས་ཅན་དུ་འདོད་དེ་ཟེར་དུས། དེ་ནས་ཉན་ཐོས་ལུགས་ལ་དཔེར་ན་བྱེ་བྲག་སྨྲ་བ་ལྟ་བུའི་སྐབས་སུ་སོ་ཐར་དེ་གཟུགས་ཡིན་པ་གཟུགས་ཡིན་དང་ཡིན། ཐེག་པ་ཆེན་པོའི་སྐབས་སུ་ཡང་བྱེ་བྲག་སྨྲ་བའི་འདོད་པ་བཞིན་དུ་བྱེ་བྲག་སྨྲ་བས་ལབ་པ་ནང་བཞིན་དེ་ནི་སོ་སོར་ཐར་པ་རིགས་བརྒྱད་པོ་དེ་གཟུགས་ཅན་དུ་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། ད་དེ་ལ་ཁོང་གིས་སྒྲུབ་བྱེད་ཡོད། ཐེག་ཆེན་སོ་ཐར་ལ་གཟུགས་ཡིན་པའི་སྒྲུབ་བྱེད་ཡོད། ཨ་ནི་སེམས་ཡིན་པ་ལ་གནོད་བྱེད་ཡོད་ཟེར་བ་དེ་ན་གཉིས་ཡོང་གི་འདུག་ད་ལྟ་དེ། དེ་ན་དང་པོ་སྒྲུབ་བྱེད་རེད། སྒྲུབ་བྱེད་ནི་རང་གི་ཉེར་ལེན་ལུས་ངག་ལས་སྐྱེས་པའི་ཕྱིར་དང་། དེ་ནས་བྱེ་བྲག་ཏུ་སྨྲ་བའི་གཞུང་ལས་བཤད་པའི་ཆོ་གས་ལེན་དགོས་ཤིང་། དེ་ལས་གཟུགས་ཅན་དུ་སྐྱེས་པའི་བྱེ་བྲག་སྨྲ་འདོད་པའི་ཕྱིར་རོ། ཞེས་པ་བར་དུ། ཕྱིར་རོ། དེ་བཞིན་དུ་ཉན་ཐོས་ལུགས་བཞིན་དུ་བྱས་པའི་ཐེག་ཆེན་སོ་སོར་ཐར་པ་ཡང་གཟུགས་ཅན་ཡིན་ཏེ། ཆོ་ག་ལས་སྐྱེས་པའི་ཆོ་ག་དེ་ལས་སྐྱེས་པའི་ཕྱིར། འདི་བར་དུ་ཁོང་གིས་སྒྲུབ་བྱེད་བཤད་པ་རེད། ཨ་ནི་གལ་ཏེ་སོ་ཐར་སྡོམ་པ་སེམས་སུ་ཁས་བླངས་ན་སོ་སོར་སྡོམ་པ་ཡི། ཞེས་པ་ནས་སོ་ཐར་སྡོམ་པ་སེམས་སུ་ཁས་བླངས་པའི་ཕྱིར་བར་དུ་གནོད་བྱེད་བཤད་པ་རེད། དེས་ན་སོ་ཐར་ཡིན་ན་ཟེར་ན་འཇུག་སྡོམ་བཤད་པ་རེད། ཁོང་གི་འདི་ལ་གསུམ་ཡོང་གི་འདུག་ཁོང་གི་འདི་ལ། དེ་རེད་བ། དང་པོ་རེད། དང་པོ་དེ་སྒྲུབ་བྱེད་བཤད་དགོས་རེད། ད་སྒྲུབ་བྱེད། སྒྲུབ་བྱེད་ལ་དཔེ་དང་དོན་གཉིས་ཡོང་གི་འདུག་དཔེ་བཤད་པ་དང་དོན་བཤད་པ་གཉིས་ཡོང་གི་འདུག་འདི་ལ་སྒྲུབ་བྱེད་ལ། ད་སྒྲུབ་བྱེད་ཟེར་དུས། ཐེག་ཆེན་སོ་ཐར་དེ་ཡི་གཟུགས་ཡིན་པའི་སྒྲུབ་བྱེད་ཁོང་བཤད་ཀྱི་ཡིན་ཟེར་བ་རེད། སྒྲུབ་བྱེད་ལ་དང་པོ་དཔེ་བཞག་དེ་ནས་དོན་བཞག་པ་རེད། དང་པོ་དཔེ་རེད། དཔེ་འདི་ནང་ནས་དཔེ་བཞག་དུས་བྱེ་བྲག་སྨྲ་བའི་འདོད་པ་བཞག་པ་རེད། འདི་ནང་ནས་དཀའ་ལས་ཁག་ཤོས་དེ་ང་རང་ཚོ་མ་འགྲིག་པ་དེ་ཉེར་ལེན་ཟེར་དེ་མ་འགྲིག་པ་རེད། གཞན་འདི་གསུམ་འགྲིག་བསྡད་པ་རེད། ང་རང་ཚོ་གི་འདི་བྱེ་བྲག་སྨྲ་བའི་ལུགས་ཀྱི་སོ་ཐར་གྱི་སྡོམ་པ་དེ་ལུས་ངག་ལ་སྐྱེས་པར་ཁས་ལེན་གྱི་རེད། ཉེར་ལེན་ལུས་ངག་ལ་སྐྱེས་པ་དེ་ཁས་ལེན་གྱི་མ་རེད། དེ་ཀུན་མཁྱེན་འོག་ལ་ཡང་འགལ་འདུ་བཏང་ཤེས་འདུག་དེ་འདི་བྱས་ཙང་ཁོང་གིས་གསུངས་ན་ད་འདི་གསུམ་ཆ་བྱེ་བྲག་སྨྲ་བའི་འདོད་པ་རེད། རང་གི་ཉེར་ལེན་ལུས་ངག་ལ་སྐྱེས་པར་ཕྱིར་དང་ཟེར་དུས། བྱེ་བྲག་སྨྲ་བ་དེ་ཚོ་སོ་ཐར་གྱི་སྡོམ་པ་ཡིན་ན་རང་གི་ཉེར་ལེན་ལུས་དང་ངག་ལ་སྐྱེ་བར་ཁས་ལེན་གྱི་འདུག་ཟེར་བ་རེད། ཁས་ལེན། འདི་སྐྱེ་ཚར་དུས་དེ་ནས་གཟུགས་མ་གཏོགས་འགྲོ་འོང་ས་ཡོད་མ་རེད་ཟེར་བ་རེད་ཁོང་གིས། ཉེར་ལེན་ཟེར་ཏེ་ཁ་སང་ཞུས་པ་ནང་བཞིན་དེ་རེད་བ། འབྲས་བུ། གཙོ་བོ་འབྲས་བུ་དེ་འབྲས་བུ་དེ་ལ་ཕན་བཏགས་མཁན་གྱི་རྒྱུ་དེ་རེད། འབྲས་བུའི་གཙོ་བོ་འབྲས་བུའི་རྒྱུ་ལ་ཕན་བཏགས་མཁན་དེ་ལ་འབྲས་བུའི་ཁྱད་ཆོས་ལ་ཕན་བཏགས་མཁན་དེ་ལ་དེ་ནས་ལྷན་ཅིག་བྱེད་པའི་རྐྱེན་ཟེར་གྱི་རེད། དཔེར་ན་ཀུ་ཤུ་ཁོ་རང་ལ་གཙོ་བོ་ཕན་བཏགས་མཁན་དེ་ཀུ་ཤུ་ཉེར་ལེན་གྱི་རྒྱུ། ཀུ་ཤུ་མངར་མོ་སྐྱུར་མོ་ལ་སོགས་པ་ལ་ཕན་བཏགས་མཁན་དེ་ལ་ཀུ་ཤུ་ལྷན་ཅིག་བྱེད་པའི་རྐྱེན་ཟེར་དགོས། འདི་ནང་བཞིན་རང་གི་ཉེར་ལེན་ཟེར་དུས་སོ་སོ་ཐར་པའི་སྡོམ་པ་དེ་ཡི་རང་གི་ཉེར་ལེན་གྱི་རྒྱུ་དེ་ལུས་དང་ངག་ལས་སྐྱེས་པ་ཡིན་ཙང་གཟུགས་མ་གཏོགས་འགྲོ་འོང་ས་མི་འདུག་ཟེར་དགོས་རེད། གཅིག་བྱས། སྒྲུབ་བྱེད་གཅིག་རེད། ད་འདི་དཔེ་གཅིག་རེད། ད་ག་ནང་བཞིན་བྱེ་བྲག་སྨྲ་བའི་གཞུང་ལས་བཤད་པའི་ཆོ་གས་ལེན་དགོས་ཤིང་ཟེར་དུས་ད་ག་ནང་བཞིན། ཉན་ཐོས་བྱེ་བྲག་སྨྲ་བ་རྣམས་ཀྱི་སློབ་མ་ཡིན་ན་སྡོམ་པ། སོ་ཐར་གྱི་སྡོམ་པ་ཞུ་བའི་སྐབས་སུ་བྱེ་བྲག་སྨྲ་བའི་གཞུང་། དཔེར་ན་འདུལ་བ་མདོ་རྩ་བ་ལྟ་བུ་ལས་གསུངས་པའི་ཆོ་ག་ལ་བརྟེན་ནས་ལེན་དགོས་པས་ཁྱབ་པ་རེད། དེ་མ་གཏོགས་ཡོད་མ་རེད་ཟེར་བ་རེད། ཨ་ནི་དེ་ལས་ཟེར་ཏེ་ད་བྱེ་བྲག་སྨྲ་བའི་གཞུང་འདུལ་བ་མདོ་རྩ་བ་ལྟ་བུ་དེ་ལས་སོ་ཐར་གྱི་སྡོམ་པ་ལེན་པ་ཡིན་ན། དེ་འདྲའི་སྡོམ་པ་དེ་སོ་ཐར་གྱི་སྡོམ་པ་གཟུགས་ཅན་དུ་སྐྱེ་བ་ཡིན། སོ་ཐར་གྱི་སྡོམ་པ་གཟུགས་ཡིན་མཁན་དུ་སྐྱེ་བ་རེད་ཟེར་ནས་བྱེ་བྲག་སྨྲ་བ་རྣམས་ཀྱི་འདོད་པ་རེད་ཟེར་བ་རེད། ད་ནི་དཔེ་བཞག་པ་རེད། ད་དཔེ་བཞག་དེ་བཞིན་དུ་ཨ་ནི་ཐེག་པ་ཆེན་པོའི་ལུགས་ལའང་ད་ག་རང་འགྲོ་དགོས་རེད་ཟེར། ད་དཔེ་དེ་བཞིན་དུ་ཨ་ནི་ཆོ་ག་ཉན་ཐོས་ལུགས་བཞིན་དུ་བྱས་པས་ཟེར་ན། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཟེར་བ་དོན་ན་ཉན་ཐོས། ཆོ་ག་ཉན་ཐོས་ལུགས་བཞིན་བྱས་པས་ཏེ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་པ་ཆེན་པོ་སོ་སོ་ཐར་པ་ཡང་ཆོས་ཅན། ཁྱོད་གཟུགས་ཅན་ཡིན་ཏེ། ཨ་ནི་ཉན་ཐོས་ལུགས་ཀྱི་ཆོ་ག་དེ་ལས་སྐྱེས་པའི་ཕྱིར་དང་དེ་ལས་སྐྱེས་ན་ཨ་ནི་གཟུགས་ཅན་དུ་སྐྱེ་བར་བྱེ་བྲག་སྨྲ་བས་འདོད་པའི་ཕྱིར་ཟེར་འདི་བར་དུ་སྒྲུབ་བྱེད་བཀོད་པ་རེད། འོ་ད་དེ་ཁོང་གི་སྒྲུབ་བྱེད་ངོ་མ་དེ་རེད་ད། བྱས་ཙང་དེ་ཡིན་དུས་དེ་འདྲའི་ཅིག་བློ་ལ་ངེས་པ་བྱས། དེ་ནང་ནས་ད་ཉེར་ལེན་ཟེར་དེ་དཀའ་ལས་ཁག་ཤོས་བྱུང་བར་གཞན་དཔེ་སྐབས་སུ་འགྲིག་བསྡད་པ་རེད། ད་དོན་སྐབས་སུ་དེ་ཁོ་རང་གི་འདོད་པ་དེ་གཅོད་པ་རེད་བ་དེ་རེད། མདོར་ན་ཁོང་གིས་འདིའི་སྐབས་ལ་སྒྲུབ་བྱེད་ག་རེ་བཤད་པ་རེད་ཟེར་དུས། ཐེག་ཆེན་སོ་ཐར་ཡིན་ན་གཟུགས་ཅན་ཡིན་དགོས་པས་ཁྱབ་པ་རེད། ག་རེ་ཟེར་ན་ཉན་ཐོས་ལུགས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བ་རེད། ཉན་ཐོས་ལུགས་ཀྱི་ཆོ་ག་ལས་བྱུང་སྐྱེས་ན་གཟུགས་ཅན་མ་གཏོགས་འགྲོ་ས་མེད་ཟེར་ན་བྱེ་བྲག་སྨྲ་བས་གསུངས་བཞག་མཁས་པས་གསུངས་བཞག་འདུག་ཟེར་བ་རེད། འོ་འདི་རེད། ད་དེ་ནི་འདི་གི་ད་སྒྲུབ་བྱེད་ཡོད་པ་རེད། ད་གནོད་བྱེད་ཡོད་པ། སེམས་སུ་ཁས་ལེན་ན་གནོད་བྱེད་ཡོང་གི་འདུག་ཟེར་གཉིས་པ་རེད། གལ་ཏེ་སོ་ཐར་གྱི་སྡོམ་པ་སེམས་སུ་ཁས་བླངས་ན་སྟེ། གལ་སྲིད་ཐེག་ཆེན་སོ་ཐར་གྱི་སྡོམ་པ་སེམས་ཡིན་པར་ཁས་བླངས་ན། སྐྱོན་ཡོང་གི་འདུག་ཟེར་བ་སྐྱོན་འདུག་ད་དེ་སྐྱོན་ཡོང་གི་འདུག་དེ་ལ་གནོད་བྱེད་ཀྱི་སྐྱོན་ཡོང་གི་འདུག་ཟེར་བ་རེད། ད་དེ་ག་རེ། འདིའི་སྐབས་སུ་དེ་ནི་ཐལ་འགྱུར་གྱིས་བཏང་བར་ཁོང་གིས། དེ་ནང་ནས་ད་ལྟ་དེ་སོ་སོ་ཐར་པའི་སྡོམ་པ་ནི་སེམས་ལས་སྐྱེས་ཀྱི་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་སྡོམ་པ་ཡོད་ཟེར་ཏེ། ཁྱབ་སྒྲུབ་ཀྱི་གཞུང་རེད། སོ་སོ་ཐར་པ་ཟེར་ཏེ་ཆོས་ཅན་རེད། སེམས་སུ་ཁས་བླངས་པའི་ཕྱིར་རྟགས་རེད། བཅས་པ་ཡང་རང་ལ་མཚུངས་པར་གྱུར་ཏེ་ཐལ་བ་རེད། དེ་བཏང་བར་ཁོང་གིས། དེ་ནས་དེ་འདིའི་མཇུག་ལ་ད་འདོད་ཟེར་བ་ཡིན་ན་འདོད་ལན་སྤྲད་མི་རུང་བའི་སྡོམ་གསུམ་གྱི་གཞུང་དང་བསྒྲིགས་ནས་གསུངས་པ་རེད། བྱས་ཙང་དེ་ཡིན་དུས་གང་ད་སོ་སོ་ཐར་པ། སོ་སོ་ཐར་པ། སོ་ཐར་གྱི་སྡོམ་པ་ཟེར་ཆོས་ཅན་ཡིན་དུས་སོ་ཐར་གྱི་སྡོམ་པ་སྟེ། དགེ་སློང་ལྟ་བུའི་སོ་ཐར་གྱི་སྡོམ་པ་ཆོས་ཅན་ཟེར་གི། བཅས་པ་ཡང་རང་ལ་མཚུངས་པར་གྱུར་ཏེ་སྟེ། དེ་ནི་སེམས་མ་ཉམས་ཀྱི་བར་དུ་དགེ་སློང་གི་སྡོམ་པ་དེ་ཡོད་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སེམས་སུ་ཁས་བླངས་པའི་ཕྱིར་ཟེར་ན། སོ་ཐར་གྱི་སྡོམ་པ་དེ་སེམས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ཁྱབ་པ་ཡོད་དེ། ད་ཁྱབ་སྒྲུབ་ལ་ཁྱབ་པ་ཡོད་པ་ཡིན་ཏེ། ཁོང་གིས་སྡོམ་གསུམ་ར་ཡིག་གི་ཚིག་གཅིག་ཁ་བསྒྱུར་ནས་བཤད་བཤད་པ་རེད། གཅིག་པ་གཅིག་རྐྱང་། སྡོམ་གསུམ་ར་ཡིག་གི་ཚིག་དེ་དངོས་བསྟན་ཙམ་ལ་དགོངས་ནས་ཨ་ནི་ཁ་བསྒྱུར་བྱས་པ་རེད། སྡོམ་གསུམ་ར་ཡིག་འདི་གསུངས་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་ནི། སེམས་ལས་སྐྱེས་ཀྱི་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད་ཟེར་ཏེ་ཁ་བསྒྱུར་བཞག་པ་ཡིན་ན། ཨེ་ནི་ཏག་ཏག་ནི་དེ་ག་སོ་རེ་ཁྱབ་པ་འགྲུབ་འགྲོ་གི་འདུག་ཟེར། སོ་སོ་ཐར་པའི་སྡོམ་པ་ནི། ད་ང་རང་ཁོང་གིས་ག་རེ་ཟེར་ན། ང་རང་ཚོ་དེ་ཁོང་གིས་དེ་ཚིག་གི་དངོས་བསྟན་ཙམ་ལ་བསམ་མ་གཏོགས། སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན་ཟེར་དེ་གོ་བ་འདྲ་དེ་ཁོང་གིས་མ་ཕོག་པ་རེད། ད་ཀུན་མཁྱེན་ཆེན་པོའི་ཡིག་ཆ་གཞིར་བཞག་པ་ཡིན་ན་ཁོང་གིས་གོ་བ་མ་ཕོག་རེད་ཟེར་བ་རེད། ཨ་ནི་སོ་སོ་ཐར་པའི་སྡོམ་པ་ནི་ཁོང་གིས་དེ་རེད་བ། སྡོམ་གསུམ་ནང་དེ་གསུངས་འདུག་བ། ག་སོ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ནི། སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་སྡོམ་པ་ཡོད་ཟེར་ཏེ་ཁ་བསྒྱུར་བཞག་པ་ཡིན་ན། ཨ་ནི་སོ་སོ་ཐར་པའི་སྡོམ་པ་ནི། སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད། ཞེས་ལབ་དུས་དེ་ནས་ སེམས་ཡིན་ན་སེམས་མ་ཉམས་བར་དུ་སྡོམ་པ་ཡོད་པས་ཁྱབ་པ་རེད་ཟེར་བ། དེ་ཁྱབ་ན་དེ་ནས་ག་སོ་དགེ་སློང་གི་སྡོམ་པ་དེ་སེམས་ཇི་སྲིད་གནས་ཀྱི་བར་དུ་ཡོད་པ་ཆགས་འགྲོ་དུས། ཨ་ནི་ཤི་འཕོས་ནས་ལྷ་ལ་སྐྱེས་སོང་། ལྷ་ཡི་ལུས་ལེན་སོང་ན་ཨ་ནི་ལྷ་ཡི་དགེ་སློང་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། འདི་ལ་ཁོང་གིས་དངོས་བསྟན་ཙམ་ལ་འགྲེལ་བ་བརྒྱབ་པ་རེད། དེ་ནི་ཁོང་གིས་འགྲེལ་བ་བརྒྱབ་སྟངས་འདི་རེད། སེམས་སོ་སོ་ཐར་པའི་སྡོམ་པ་ནི། སྡོམ་པ་ནི། ཉེར་ལེན་སེམས་ལ་བརྟེན་ནས་སྐྱེས་པའི་ཕྱིར་ན་ཁོ་གཟུགས་ཅན་མིན། མིན་པ་རྒྱུ་མཚན་དེས་ན་ཨ་ནི་སེམས་ཇི་སྲིད་མ་ཉམས་བར་དུ་སོ་ཐར་གྱི་སྡོམ་པ་དེ་ཡོད་པ་ཉིད་དུ་གྱུར་འགྲོ་གི་རེད་ཅེས་གསུངས་པ་རེད། འོ་འདི་ཁྱབ་སྒྲུབ་རེད། ད་འདི་རེད་བ། དེ་འདི་ཁྱབ་སྒྲུབ་ཡིན་དུས་གང་ད་ད་ལྟ་ཐལ་འགྱུར་འདི་བཏང་བ་རེད་བ། དགེ་སློང་གི་སྡོམ་པ་ཆོས་ཅན། སེམས་མ་ཉམས་བར་དུ་སེམས་ཀྱི་རྗེས་སུ་འབྲང་བར་ཐལ། དགེ་སློང་གི་སྡོམ་པ་དེ་སེམས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཁྱབ་པ་ཡོད་དེ་ཟེར་ན། སེམས་ཡིན་ན་སེམས་མ་ཉམས་བར་དུ་རྗེས་སུ་འབྲང་བའི་ཁྱབ་པ་ཡོད་པ་ཡིན་ཏེ། ཨ་ནི་སྡོམ་གསུམ་ར་བའི་ལས། བྱང་ཆུབ་སེམས་དཔའི་སྡོམ་པ་ནི། སེམས་ལས་སྐྱེས་ཀྱི་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད་ཅེས་པ་དེ་ཁ་བསྒྱུར་བྱས་ན། ཨ་ནི་སོ་སོ་ཐར་པའི་སྡོམ་པ་ནི་སེམས་ལས་སྐྱེས་ཀྱི་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད་ཅེས་གསུངས་པའི་ཕྱིར་ཟེར་བ་རེད། ད་འདི་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར། འདོད་ལན་སྤྲད་རུང་གི་མ་རེད། ག་རེ་ཟེར་ན། དེ་ནི་དགེ་སློང་ལ་སོགས་སོ་ཐར་གྱི་སྡོམ་པ་དེ་ཤི་འགྲོ་དུས་གཏོང་འགྲོ་གི་རེད་ཟེར་བ་རེད། གཏོང་བའི་ཁྱབ་སྒྲུབ་གཞུང་ག་རེ་ཡིན་ཟེར་ན། སྡོམ་གསུམ་ར་བའི་ནང་། ཐེག་ཆེན་སོ་ཐར་ཡིན་ན་ཡང་དགེ་སློང་ལ་སོགས་སྡོམ་པ་ཡི། ལྡོག་པ་ཤེས་པའི་ཚེ་ན་གཏོང་ཅེས་གསུངས་འདུག་ཟེར་བ་རེད། ད་ཡིན་དུས་སོ་ཐར་གྱི་སྡོམ་པ་སེམས་སུ་ཁས་བླངས་ན། ཤི་དུས་གང་ལ་གཏོང་ཐུབ་ཀྱི་མ་རེད། སྤྱོད་འཇུག་ས་པཎ་སྡོམ་གསུམ་ནང་ན་ནི་དགེ་སློང་གི་སྡོམ་པ་ཤི་འགྲོ་དུས་གཏོང་འགྲོ་གི་གསུངས་འདུག་དེ་འགལ་བ་འགྲིག་ཡོང་པ་རེད། བྱས་ཙང་དེས་ན་ཟེར་དུས་ད། སོ་ཐར་གྱི་སྡོམ་པ་གཟུགས་སུ་ཁས་བླངས་ན་སྐྱོན་མེད་པ་དང་། སོ་ཐར་གྱི་སེམས་སུ་ཁས་བླངས་ན་སྐྱོན་ཡོད་པའི་རྒྱུ་མཚན་དེས་ན། ད་གསུམ་པ་དེ་སྡོམ་རྒྱག་པ་རེད། སོ་ཐར་གྱི་སྡོམ་པ་ཡིན་ན་ཐེག་ཆེན་སོ་ཐར་གྱི་སྡོམ་པ་ཡིན་ན་ཟེར་བ། ད་སྤྱིར་བྱེ་བྲག་ཡིན་ན་ད་ཐེག་ཆེན་སོ་ཐར་གྱི་སྡོམ་ད་རྙོག་དྲ་དེ་བྱེ་བྲག་སྨྲ་བ་ལ་བཤད་དགོས་ཡོད་མ་རེད། བྱས་ཙང་སོ་ཐར་སྡོམ་པ་ཡིན་ནའི་ཟེར་ཏེ་གཙོ་བོ་ལག་པ་ཟིན་ས་དེ་ཐེག་ཆེན་སོ་ཐར་རེད། ད་དེས་ན་ཟེར་དགོས་དུས་དེ་ནི་ཐེག་ཆེན་སོ་ཐར་གཟུགས་སུ་ཁས་བླངས་ན། སྐྱོན་མེད་པ། ཁོ་ལ་སྒྲུབ་བྱེད་ཡོད་པ། ཁོ་ལ་ཁུངས་ཡོད་པ། རྒྱབ་སྐྱོར་ཡོད་པ། ཐེག་ཆེན་སོ་ཐར་སེམས་སུ་ཁས་བླངས་ན་དེ་ནི་སྐྱོན་ཡོད་པ་རྒྱུ་མཚན་དེས་ན་ཐེག་ཆེན་སོ་སོར་ཐར་པའི་སྡོམ་པ་ཡིན་ན། དེ་ནི་གཟུགས་ཡིན་པས་ཁྱབ་པ་རེད་ཟེར་དེ་སྡོམ་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་སེམས་ཡིན་པས་ཁྱབ་ཅེས་གསུངས་པ་རེད་ཟེར་བ་རེད། ད་འདིའི་སྐབས་སུ་ཡང་འདི་འདྲས་ཀྱི་གསུངས་འདུག་སྟེ། ད་ངོ་མ་བཤད་འགྲོ་དུས་གང་ལ་ཁོང་གིས་ཡང་གཅིག་ཤོར་འགྲོ་གི་འདུག་ག་རེ་ཟེར་ན། ད་ཐེག་ཆེན་སོ་ཐར་ཡིན་ནས་བཟུང་ནས་དེ་ནི་ག་སོ་རེད། ཐེག་ཆེན་སོ་ཐར་ཡིན་ནས་བཟུང་ནས་ཨ་ནི་ག་སོ་གཟུགས་ཡིན་པས་ཁྱབ། ཡང་ཐེག་ཆེན་སོ་ཐར་ཡིན་མཁན་སེམས་ཡིན་མཁན་ཅིག་ཐོན་ཡོང་པ་རེད། དེ་བྱང་ས་ལྟ་བུ་ནང་ནས་དེའི་ཤོར་འགྲོ། གང་ལྟར་ཁྱབ་ཅེས་ཁོང་སྨྲའོ་ཟེར་བ་རེད། ད་འདིའི་འཛིན་མཚམས་དེ་ཧ་གོ་བ་བྱས། ཁོང་གིས་ཐེག་ཆེན་སོ་ཐར་དེ་གཟུགས་ཡིན་པའི་སྒྲུབ་བྱེད་གཙོ་བོ་དེ་ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་སྐྱེས་པའི་ཕྱིར་ཟེར་འཁྱེར་ཡོང་བ་རེད། དེ་ནས་གནོད་བྱེད་གཙོ་བོ་དེ་ག་རེ་བཏང་དགོས་པ་རེད་ཟེར་ན། ཐེག་ཆེན་སོ་ཐར་གྱི་སེམས་ཡིན་ན། དེ་ནས་དགེ་སློང་གི་སྡོམ་པ་དེ་སེམས་མ་ཉམས་བར་དུ་ཡོད་པ་ཆགས་འགྲོ་འདུག་དགེ་སློང་གི་སྡོམ་པ་དེ་སེམས་མ་ཉམས་བར་དུ་ཡོད་པར་ཆགས་ན། དེ་ནས་ཤི་དུས་གང་ལ་གཏོང་ཐུབ་ཀྱི་མི་འདུག་ཟེར། ཤི་དུས་གང་ལ་མ་གཏོང་ན་སྡོམ་གསུམ་ར་བའི་ནང་དུ། ཐེག་ཆེན་སོ་ཐར་ཡིན་ན་ཡང་དགེ་སློང་ལ་སོགས་སྡོམ་པ་ཡི། ལྡོག་པ་ཤེས་པའི་ཚེ་ན་གཏོང་ཟེར་དེ་དང་འགལ་གྱི་འདུག་ཟེར་བ་རེད། འོ་འདི་བཤད་པ་བྱས་ཙང་ད་འདི་བར་དུ་ད་དེ་རེད། དེ་ནི་ཡང་དག་པ་མ་ཡིན་ཏེ་ཟེར་ནས། ཐེག་ཆེན་སོ་ཐར་ཡིན་ན་གཟུགས་ཡིན་པའི་ཁས་ལེན་བྱས་པ་དང་། ཐེག་ཆེན་སོ་ཐར་ཡིན་ན་སེམས་ཡིན་ལ་གནོད་བྱེད་ཡིན་པར་བཤད་པ་དེ་ནི་ཡང་དག་པ་མ་ཡིན་ཏེ་ཟེར་ན། ད་འདི་ག་སོ་རེད། དམ་བཅའ་མཚན་ལྡན་རེད་མི་འདུག་ཟེར་བ། དམ་བཅའ་མཚན་ལྡན་རེད་མི་འདུག་ཟེར་བ་རེད། དེ་ད་རིམ་པ་བཞིན་དུ་བཤད་པར། དང་པོ་དེ་ན་ནི་ཁོང་གིས་དེ་ཁས་བླངས་འགལ་བ་ཞིག་སྟོན་པ་རེད། སོ་ཐར་གྱི་སྡོམ་ཁོང་གིས་ཁོང་འདི་རུ་ཁོང་གིས་དང་པོ་ཉན་ཐོས་སྒྲུབ་བྱེད་ལ་དཔེ་དང་དོན་གཉིས་ནི་དཔེའི་སྐབས་སུ་ཁོང་འདི་བཤད་པ་རེད། ཉན་ཐོས་ཀྱི་སོ་སོ་ཐར་པའི་སྡོམ་པ་ཡིན་ན། རང་གི་ཉེར་ལེན་ལུས་ངག་ལ་སྐྱེས་པར་ཁས་བླངས། ཡང་ཉན་ཐོས་ཀྱི་སོ་སོ་ཐར་པའི་སྡོམ་པ་ལ་རིག་བྱེད་མ་ཡིན་པའི་གཟུགས་ཡོད་པར་ཡང་ཁས་བླངས་པ་རེད། འདི་གཉིས་འགལ་བ་གཏུག་གི་ཡོད་རེད། འདི་རེད་བ། ཁོང་གིས་འདི་ནི་འགལ་བ་གཏུག་སོང་ར། ད་གཙོ་ཆེ་ཤོས་ཁོང་གི་རེད། ཁོང་གིས་འདི་གསུངས་འདུག་བ། དོན་དཔེ་བཤད་པའི་སྐབས་སུ་ཉན་ཐོས་ལུགས་ཀྱི་སོ་སོ་ཐར་པའི་སྡོམ་པ་ཡིན་ན། ཉེར་ལེན་ལུས་ངག་ལ་སྐྱེས་པར་ཁས་བླངས་པ་རེད། ཡང་ཁོང་གིས་ཉན་ཐོས་ལུགས་ཀྱི་སོ་སོ་ཐར་པའི་སྡོམ་པ་ལ་རིག་བྱེད་མ་ཡིན་པའི་གཟུགས་ཡོད་པར་ཡང་ཁས་བླངས་པ་རེད། དེ་འདྲ་ཡིན་དུས་འདི་ལ་འགལ་བ་འདུག་ཟེར་བ་རེད། ག་རེ་ཟེར་ན། འདི་འགལ་བའི་སྟེང་སྐོར་བྱས་ཙང་ཐེག་སོ་ཐར་གྱི་སྡོམ་པ་ཉེར་ལེན་ལུས་ངག་ལས་སྐྱེས་པ་ནི། རྣམ་པར་རིག་བྱེད་མ་ཡིན་གཟུགས་སུ་འདོད་པ་དང་འགལ་ཏེ་ཟེར་དུས། ཁྱེད་རང་གིས་ ཉན་ཐོས་སོ་སོ་ཉན་ཐོས་ཀྱི་སོ་སོ་ཐར་པའི་སྡོམ་པ་དེ་རང་གི་ཉེར་ལེན་ལུས་ངག་ལ་སྐྱེས་ཟེར་ཁས་བླངས་པ་སྐྱེས་ཅེས་ཁས་བླངས། ཡང་ཉན་ཐོས་ལུགས་ཀྱི་སོ་སོ་ཐར་པའི་སྡོམ་པ་ལ་རྣམ་པར་རིག་བྱེད་མ་ཡིན་པའི་སོ་ཐར་ཡིན་མཁན་རྣམ་པར་རིག་བྱེད་མ་ཡིན་གཟུགས་ཡོད་ཟེར། དེ་ཡང་འདོད་དུ་ཁས་བླངས་འདུག་འདི་ཁས་བླངས་འགལ་བ་འདུག་ཟེར་བ་རེད། རང་གི་ཉེར་ལེན་ལུས་ངག་ལ་སྐྱེས་ན། དེ་ནས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་ཁྱབ་པ་རེད་མ་གཏོགས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོང་ཐུབ་ཀྱི་མ་རེད་ཟེར་ཁས་བླངས་འགལ་ཏེ། ག་རེ་ཟེར་ན། ལུས་ངག་ཡིན་ན་འབྱུང་འགྱུར་འབྱུང་བ་ལ་གྱུར་པའི་གཟུགས་ཡིན་པས་ཁྱབ་པ་རེད་ཟེར་རེད། ལུས་ངག་ཟེར་མཁན་དེ་འབྱུང་འགྱུར་གྱི་གཟུགས་རེད། འབྱུང་བ་ལ་གྲུབ་པའི་གཟུགས་ཡིན་པས་ཁྱབ་པ་རེད། རིག་བྱེད་མ་ཡིན་པའི་གཟུགས་ཟེར་མཁན་དེ་རང་གི་ཉེར་ལེན་འབྱུང་བ་བཞི་ལ་སྐྱེ་བ་ཡིན་པར་ཨ་ནི་བྱེ་བྲག་སྨྲ་བས་འདོད་ཀྱི་ཡོད་རེད་ཟེར་བ་རེད། བྱེ་བྲག་སྨྲ་བས་དེ་ཁྱད་ཆོས་བཞི་བཤད་ཡོང་དུས་ཁོ་ན་རིག་བྱེད་མའི་གཟུགས་ལ། དེ་དོ་གཡེང་དང་སེམས་མེད་པ་ཡི་ཡང་། དགེ་དང་མི་དགེ་རྗེས་འབྲེལ་གང་། འགྱུར་བ་ཕྱི་ནང་རྒྱུར་བྱེད་པ། དེ་ནི་རྣམ་སྨིན། དེ་ནི་རྣམ་སྨིན་རིགས་ཞེས་བརྗོད་ཟེར་ལབ་ཡོད། ཁོ་ཁྱད་ཆོས་བཞི་བཤད་ཡོང་དུས་དེའི་ནང་ནས་མཛོད་ནང་ལ་འབྱུང་བ་ཕྱི་ནང་རྒྱུར་བྱེད་པ་ཟེར། ད་རིག་བྱེད་མ་ཡིན་པའི་གཟུགས་ཡིན་ནས་བཟུང་ནས་འབྱུང་བ་ཆེན་པོ་རྣམས་རྒྱུར་བྱེད་པ་རང་གི་ཉེར་ལེན་རྒྱུར་བྱས་ནས་ཨ་ནི་སྐྱེས་པ་ཡིན་ཟེར་བཤད་འདུག་དེ་དང་འགལ་ཟེར་བ་རེད། ད་འབྱུང་བ་ཕྱི་ནང་རྒྱུར་བྱེད་པ་ཟེར་རྒྱུ་དེ་ཉེར་ལེན་གྱི་རྒྱུ་ལ་བཤད་དགོས་མ་གཏོགས། ལྷན་ཅིག་བྱེད་པའི་རྒྱུ་ལ་བཤད་ན་དེ་ནི་འདོད་པ་མཐུན་འགྲོ་གི་ཡོད་རེད། ཉེར་ལེན་རྒྱུ་ལྷན་ཅིག་བྱེད་ལ་བཤད་ན་ཕན་ཐོགས་ཀྱི་ཡོད་མ་རེད། དེ་བྱས་ཙང་འབྱུང་བ་ཕྱི་ནང་རྒྱུར་བྱེད་པ་འབྱུང་བ་ཆེན་པོ་རྣམས་ཉེར་ལེན་གྱི་རྒྱུར་བྱེད་པ་ལ་བརྟེན་ནས་ཨ་ནི་རྣམ་པར་རིག་བྱེད་མའི་གཟུགས་དེ་འབྱུང་ཟེར་གསུངས་འདུག་ཁྱེད་རང་གིས་དེ་ནི་སོ་ཐར་གྱི་སྡོམ་པ་ཡིན་མཁན་ཡིན་ནས་བཟུང་ནས་ཉེར་ལེན་ལུས་ངག་ལ་སྐྱེས་པར་ཁས་བླངས་ན་ཨ་ནི་དེ་ནི་ཁས་བླངས་འགལ་གྱི་འདུག་ཞེས་པ་རེད། དེ་བྱས་ད་དེ་ནས་ཁོང་གིས་འདི་གསུངས་འདུག་བ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་སྐྱེ། བྱེ་བྲག་སྨྲ་བས་དེ་ནི་གཟུགས་ཡིན་པར་སྐྱེ་གི་རེད་ཟེར་བཤད་པ་དེ་ཁྱབ་པ་ཁས་བླངས་སོང་བ་རེད། ག་དུས་ནས་ཁྱབ་པ་ཁས་བླངས་པ་རེད། ཉན་ཐོས་ལས་ཉན་ཐོས་ཀྱི་ཆོ་ག་ཉན་ཐོས་ལུགས་ཀྱི་ཆོ་ག་ལས་སྐྱེས་ན་དེ་ནི་ག་སོ་རེད། གཟུགས་ཡིན་པའི་ཁྱབ་པ་དེ་བྱེ་བྲག་སྨྲ་བའི་གི་འདོད་པའི་སྟེང་དུ་བྱས་ནས་ཁས་བླངས་སོང་བ་རེད། འདི་དཔེ་ཁས་འདི་ག་ས་ག་ལ་ཁས་ལེན་གནང་ཐུབ་ཀྱི་མ་རེད་ཟེར་བ། དེ་འདྲ་ཡིན་ན་དབུ་མ་ལུགས་ཀྱི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་དཀའ་ལས་ཁག་པོ་ཆགས་འདུག་ཟེར་བ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ཁོ་རང་ཞལ་གྱིས་བཞེས་ཀྱི་ཡོད་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཡིན་མཁན་དབུ་མ་པ་གི་ཉམས་ལེན་བྱེད་ཐུབ་ཆོག་མཁན་ཅིག་ཨ་ནི་དགའ་གདོང་པ་ཁོ་རང་གི་ཞལ་གྱིས་བཞེས་དགོས་རེད། ད་འདི་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཟེར་བ་རེད། དེ་དང་ཁྱབ་འགྲིག་བཏང་པ་རེད། ཁོང་གིས་གསུངས་ན། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་སྐྱེས་ན་གཟུགས་ཅན་ཡིན་པའི་ཁྱབ་པ་དེ། བྱེ་བྲག་སྨྲ་བའི་མཁས་པ་རྣམས་ཀྱིས་ལབ་ཀྱི་འདུག་ད་འདི་ཁས་ལེན་དགོས་རེད་ཟེར་ལབ་རེད། འདི་ཁས་ལེན་ན་ཨ་ནི་སེམས་ཙམ་ལུགས་ཀྱི་སེམས་ཆོ་ག་ལ་བརྟེན་ནས་སྐྱེས་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་བདེན་གྲུབ་ཏུ་སྐྱེས་པར་སེམས་ཙམ་པའི་མཁས་པ་རྣམས་ཀྱིས་དེ་ནི་ཁས་ལེན་དགོས། ཨ་ནི་ཁྱེད་རང་དབུ་མ་པ་ཁྱེད་རང་གིས་ཁས་ལེན་གྱི་ཡིན་པས་ཟེར་བའི་ཐལ་འགྱུར་འདྲ་བ་རེད། ཨ་ནི་འོ་ན་སེམས་ཙམ་ལུགས་ཀྱི་ཆོ་ག་ལ་བརྟེན་ནས་སྐྱེས་པའི། ད་དེ་སེམས་བསྐྱེད་ལ་གཉིས་ཡོང་གི་འདུག་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དང་། དབུ་མ་ལུགས་ཀྱི་སེམས་བསྐྱེད་གཉིས་ཡོང་གི་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་སེམས་ཙམ་ལུགས་ཀྱི་ཆོ་ག་ལ་བརྟེན་ནས་སྐྱེ་དགོས་རེད། འོག་ལ་ཡོང་གི་རེད། ད་དེ་ཞིབ་ཆ་བྱས་ནས་ཡོང་གི་འདུག་སེམས་ཙམ་ལུགས་ཀྱི་ཆོ་ག་སེམས་ཙམ་ལུགས་ཀྱི་སེམས་བསྐྱེད། ད་ང་ཚོ་སེམས་བསྐྱེད་སྤྱིར་བཏང་སེམས་བསྐྱེད་གསུམ་ཡོད་རེད། སེམས་ཙམ་ལུགས་ང་ཚོ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སེམས་བསྐྱེད། དབུ་མ་ལུགས་ཀྱི་སེམས་བསྐྱེད། རྒྱུད་ཀྱི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད་ཟེར་ཏེ། ད་འདི་གི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ལུགས་ཀྱི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་སེམས་ཙམ་ལུགས་ཀྱི་ཆོ་ག་བརྟེན་ནས་སྐྱེ་དགོས་ཀྱི་རེད། བྱས་ཙང་སེམས་ཙམ་ལུགས་ཀྱི་ཆོ་ག་ལ་བརྟེན་ནས་སྐྱེས་པའི་བྱང་སེམས་ཀྱི་སྡོམ་པ་དེ་ཆོས་ཅན། ཨ་ནི་ཁྱོད་བདེན་གྲུབ་ཡིན་པར་ཐལ། དེ་འདྲའི་བྱང་སྡོམ་དེ་སེམས་ཙམ་ལུགས་ཀྱི་ཆོ་ག་ལས་སྐྱེས་ཤིང་། དེ་འདྲའི་སེམས་ཙམ་ལུགས་ཀྱི་ཆོ་ག་ལ་བརྟེན་ནས་སྐྱེས་པའི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་བདེན་གྲུབ་ཏུ་སྐྱེ་གི་ཡོད་པར་སེམས་ཙམ་པའི་མཁས་པ་རྣམས་ཀྱིས་འདོད་པའི་ཕྱིར་ཟེར་བ་རེད། ཨ་ནི་ཁྱེད་རང་ཏག་ཏག་ཁྱེད་རང་ག་འགྲོ་གི་འདུག་ཟེར། འདོད་ན། དེ་འདྲའི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་དབུ་མ་པ་རྣམས་ཀྱིས་ཁས་ལེན་མི་རུང་བར་ཐལ། དབུ་མ་པའི་བདེན་གྲུབ་ཁས་ལེན་པ་དེ་མི་རིགས་པའི་ཕྱིར་ཟེར་འགྲོ་གི་ཡོད་རེད། དེ་འདྲ་ཡོང་གི་རེད་ཟེར་བ་དེ་འདྲ་རེད། ད་དེ་ནས་ཁོང་གིས་འདི་གསུངས་པ་རེད་བ། ད་ལྟ་དེ་ཐེག་ཆེན་སོ་ཐར་ཡིན་ན་དེ་ནས་ག་སོ་རེད། གཟུགས་ཅན་ཡིན་པས་ཁྱབ་ཟེར་ནས་གཟུགས་ཅན་ཡིན་པས་ཁྱབ་གསུངས་པ་རེད། ཐེག་ཆེན་སོ་ཐར་ཡིན་གཟུགས་ཅན་ཡིན་པས་ཁྱབ་གསུངས་པ་རེད། དེ་འདྲ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཡང་གཟུགས་ཅན་ཡིན་པས་ཁྱབ་འགྲོ་གི་འདུག་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་མཁན་ཐེག་ཆེན་སོ་ཐར་ཡིན་མཁན་དེ་འདྲ་འདུག་ཟེར་བའི་ཐལ་འགྱུར་བཏང་གི་ཡོད་རེད། བྱང་སེམས་ཚུལ་ཁྲིམས་ལེའུར་ཐོན་ཏེ་བྱང་ས་དེ་ཐོགས་མེད་ཀྱིས་གསུངས་པ་རེད། བྱང་སེམས་ཚུལ་ཁྲིམས་ལེའུར་བཤད་པའི་སོ་ཐར་རིགས་བདུན་པོ་དེའང་ཆོས་ཅན། ཁྱོད་གཟུགས་ཅན་ཡིན་པ་སོ་ཐར་གྱི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ཏེ། བྱང་སེམས་ཚུལ་ཁྲིམས་ལེའུར་བཤད་པའི་སོ་ཐར་རིགས་བདུན་པོ་དེའང་གཟུགས་ཅན་དུ་ཐལ་ཟེར་བ་འདོད་ཟེར་བ་ཡིན་ན། དེ་ནས་བཤད་པའི་བྱང་ས་དེ་ནས་བཤད་པའི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས། ད་ཉེས་སྤྱོད་སྤོང་བའི་ཟེར་ན་སྡིག་པ་མི་དགེ་སྤོང་བའི་ཚུལ་ཁྲིམས་དེ་རེད། རེད་བ། དེ་ནས་ཉེས་སྤྱོད། བྱང་ས་དེ་ནས་བཤད་པའི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དེའང་ཆོས་ཅན། ཁྱོད་གཟུགས་ཅན་ཡིན་པར་ཐལ། དེའི་ཕྱིར་ཟེར་ཏེ་དེ་ལས་དེ་ག་སོར་བྱང་སའི་ཚུལ་ཁྲིམས་ལེའུར་བཤད་པའི་སོ་ཐར་རིགས་བདུན་པ་དེའང་གཟུགས་ཅན་ཡིན་པ་གཟུགས་ཅན་དུ་འདོད་པ་དེའི་ཕྱིར། ད་ཁྱབ་སྟེ་ཁྱབ་པ་རེད། ག་རེ་ཟེར་ན་ཁྱབ་པ་ཡིན་པའི་རྒྱུ་མཚན་ག་བྱང་སའི་ཚུལ་ཁྲིམས་ལེའུར་བཤད་པའི་སོ་ཐར་རིགས་བདུན་པ་དེའང་གཟུགས་ཅན་ཡིན་ན་བྱང་ས་དེ་ནས་བཤད་པའི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དེའང་གཟུགས་ཅན་ཡིན་པས་ཁྱབ་པ་ཡིན་ཏེ། ཨ་ནི་བྱང་སའི་ཚུལ་ཁྲིམས་ལེའུ་ལས་འདི་གསུངས་འདུག་སོ། ཚུལ་ཁྲིམས་དེའང་མདོར་བསྡུ་ན། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེའང་མདོར་བསྡུ་ན་རྣམ་པ་དང་རིགས་མ་འདྲ་གསུམ་ཡོད་པ་ཡིན་ཏེ་ཟེར། སྡོམ་པའི་ཚུལ་ཁྲིམས་ཟེར་གཅིག་སྡོམ་པའི་ཚུལ་ཁྲིམས་ཟེར་ན་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཟེར་བ་རེད། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཟེར་ན་སྡིག་པ་མི་དགེ་བ་སྤོང་བའི་ཚུལ་ཁྲིམས་དེ་ཟེར་བ་རེད། དེ་དང་། ཨ་ནི་ད་དེ་སོ་ཐར་གྱི་སྡོམ་པ་དེ་ཚུལ་ཁྲིམས་དེ་རེད། ནམ་རྒྱུན་ང་ཚོ་སོ་ཐར་གྱི་སྡོམ་པ་བཞག་འགྲོ་དུས་ག་ལ། གཞན་གནོད་གཞིར་བཅས་སྤོང་བའི་ཚུལ་ཁྲིམས་ཟེར་བ་རེད། གཞན་གནོད་ཕྱིར་གཞན་གནོད་པ་རྒྱུ་དུ་བྱས་སྤོང་འགྲོ་དུས་མི་དགེ་བ་བཅུ་དེ་སྤོང་འགྲོ་བ་བྱས་ཙང་སྡོམ་པའི་ཚུལ་ཁྲིམས་ཟེར་ནའི་རེད། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཟེར་ན་ནི་མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། དེ་སྡོམ་པའི་ཚུལ་ཁྲིམས་དང་། བརྒྱད་པ་ཆོས་མཐུན་ཚུལ་ཁྲིམས་ཟེར་ན་ད། ཕ་རོལ་ཏུ་ཕྱིན་པ་དྲུག་བྱང་ཆུབ་སེམས་དཔའི་ཉམས་སུ་ལེན་པའི་ཚུལ་ཁྲིམས་དེ་རེད། བརྒྱད་པ་ཆོས་མཐུན་ཚུལ་ཁྲིམས། ཨ་ནི་དེ་རྩ་བ་ལ་བྱས་ནས་སེམས་ཅན་གྱི་དོན་བྱེད་པའི་སྐབས་ཀྱི་ཚུལ་ཁྲིམས་དེ་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་བ། ཨ་ནི་བྱས་ཙང་སྡོམ་པའི་ཚུལ་ཁྲིམས་དང་བརྒྱད་པ་ཆོས་མཐུན་གྱི་ཚུལ་ཁྲིམས་དང་སེམས་ཅན་རྣམས་ལ་ཕན་ཐོགས་པའི་ཚུལ་ཁྲིམས། ཚུལ་ཁྲིམས་སོགས་གསུམ། ཚུལ་ཁྲིམས་གཙོ་བོ་དང་ཚུལ་ཁྲིམས་རྣམ་པ་གསུམ་ཡོད་ཟེར། དེ་ལ་ཟེར་ན་ཚུལ་ཁྲིམས་གསུམ་པོ་དེའི་ནང་ནས་ཟེར་བ། དེ་ལ་ཟེར་ན་དེའི་ནང་ནས་ཞེས་པའི་དོན་དག་རེད། ཚུལ་ཁྲིམས་གསུམ་པོ་དེའི་ནང་ནས་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས། མི་དགེ་བ་བཅུ་སྤོང་བའི་ཚུལ་ཁྲིམས་དེ་ནི། དབྱེ་བ་བྱས་པ་ཡིན་ན་སོ་སོར་ཐར་པའི་སྡོམ་པ་རིགས་བདུན་པོ་དེ་རེད་ཟེར་བ། བྱས་ཙང་སོ་སོར་ཐར་པའི་སྡོམ་པ། དེ་ནས་ཆོ་ག་ལས་ཡང་དག་པར་བླངས་པའི་རིགས་མ་འདྲ་བ་དྲུག་རིགས་མ་འདྲ་བདུན་ཡོད་ཟེར། འདི་ལ་གཏན་ཁྲིམས་བདུན་ཟེར་བའི་དཔེ་དེ་བསྙེན་གནས་ཕུད་པ་རེད། སྤྱིར་བཏང་སོ་ཐར་སྡོམ་པ་ལ་བརྒྱད་ཡོད། བརྒྱད་རེད་བ། དཔེ་དེ་ད་ཁོ་བསྙེན་གནས་ཉིན་ཞག་གཅིག་གི་ཚུལ་ཁྲིམས་ཡིན་དུས་ཕུད་ནས་སོ་ཐར་གཏན་ཁྲིམས་བདུན་བྱུང་བ་རེད། དགེ་སློང་དང་གཅིག་དགེ་སློང་གི་སོ་ཐར་སྡོམ་པ་དང་གཅིག་དགེ་སློང་མའི་སོ་ཐར་སྡོམ་པ་དང་གཉིས། དགེ་སློང་མའི་སོ་ཐར་སྡོམ་པ་དང་གསུམ། ད་དེ་ཚོ་སྐོར་དེ་བ་ཡོང་གི་འདུག་དགེ་སློང་དང་དགེ་སློང་མ་དང་དགེ་སློང་མའི་མཚན་ཉིད་དང་སྤང་བྱ་བ་ལ་ཡོང་གི་འདུག་དགེ་ཚུལ་དང་དགེ་ཚུལ་མ་དང་དགེ་བསྙེན་དང་དགེ་བསྙེན་མའི་ཚུལ་ཁྲིམས་གང་ཡིན་པ་དེ་རྣམས་སྡོམ་པའི་ཚུལ་ཁྲིམས་ནི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཡིན་གསུངས་འདུག་ཟེར་བ་རེད། ད་ཞེས་གསུངས་པའི་ཕྱིར་རོ། གོང་དུ་འདོད་ན་ད་དེ་རེད། གོང་དུ་འདོད་ན་ཟེར། གོང་དུ་འདོད་ན་ཟེར་དེ་རེད་བ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་རེད། གོང་དུ་འདོད་ན་ཟེར་ན་འདོད་ན་ཟེར་གོང་དུ་བྱང་ས་དེ་ནས་བཤད་པའི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དེའང་གཟུགས་ཅན་ཡིན་པར་ཐལ་ཟེར་བར་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་རྒྱུ་མཚན་མཚུངས་པ་ཡིན་འདུག་འོ་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གཉིས་ཀྱང་གཟུགས་ཅན་ཡིན་པར་ཐལ། ཨ་ནི་བྱང་ས་དེ་ནས་བཤད་པའི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དེ་དེ་ནི་གཟུགས་ཅན་ཡིན་པར་ཁྱེད་རང་གིས་ད་ལྟ་རང་འདོད་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར། ཨ་ནི་དགེ་བ་ཆོས་སྡུད་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱང་གཟུགས་ཅན་དུ་ཐལ་ཟེར་བ་ཡང་བསྐྱར་འདོད་ཟེར་བ་ཡིན་ན། དེ་ད་དེ་ནི་ག་སོ་ར་ཡང་བསྐྱར་དེ་ནི་སེམས་ཡིན་པར་སྒྲུབ་དགོས་འདོད་ཟེར་ན་དེ་ནི་གནས་སྐབས་སྒུག་ནས་ཡང་ད་སེ་གཞན་དག་གི་སྐོར་སོང་བ་ད་འགལ་འདུ་སྒྲིག་དགོས་ཀྱི་རེད་བ་ཁོ་ལ། དེ་ཚིག་ཉུང་དུ་དང་འགལ་འདུ་སྒྲིག་དགོས་རེད་འདོད་ཟེར་བ་ཡིན་ན། འོ་ན། འདི་པར་འོ་ན་དེ་ཆོས་ཅན་གསར་བ་དུ་འོ་ན་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་ཆོས་ཅན། ཁྱོད་སེམས་སུ་ཐལ། ཁྱོད་སེམས་ཡང་ཡིན་པར་ཐལ་ཟེར། ད་ཡང་སྒྲ་དེ་གཟུགས་ཡིན་པ་མ་ཟད་ཁྱོད་སེམས་ཡིན་པར་ཐལ། ཁྱོད་གསུམ་ཆར་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། ཁྱབ་པ་ཁས་བླངས་ཟེར། ཁྱབ་པ་ཁོ་རང་ཁས་བླངས་ས་རེད། ཨ་ནི་བྱང་སེམས་ཀྱི་སྡོམ་པ་ནི་སེམས་ཡོད་ཟེར་ཁྱོད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ཟེར་བ་ཡིན་ན་ཨ་ནི་འགལ་བ་ལ་མི་འཁྲུལ་བའི་ཚད་མ་ཡོད་པར་ཐལ། གཉིས་ཀ་གཉིས་ཀ་ཡིན་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར། འོ་དེ་ཕྱིན་པ་རེད། ད་དེ་ནི་ད་གཙོ་ཆེ་ཤོས་དེ། འདི་ལ་ཡ་དེ་གར་འདི་ནི་མ་སྐྱོན་ཅིག་གར་བྱེད་པ་རེད། ཁྱེད་རང་བྱང་ཆུབ་སེམས་དཔའི་སྡོམ་པ་ནི་སེམས་ལས་སྐྱེས་ཀྱི་གཟུགས་ཅན་མིན། དེ་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད་ཟེར་བའི་ཚིག་ཙམ་ལ་བསམ་བློ་བཏང་ནས་ཨ་ནི་གནོད་བྱེད་རིགས་པ་བརྗོད་འདུག་དེ་འདྲ་ཡིན་ན་ཧ་ཅང་ཐལ་གི་རེད། ཨ་ནི། དེ་འདྲ་བྱས་པས་ན་དེ་ནས་རྒྱུ་མཚན་མཚུངས་པ་ཡང་འདི་འདྲ་བཏང་ཐུབ་ཀྱི་རེད་ཟེར་དོན་དག་རེད། ཁོ་དེ་རེད་བ། སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན་ཟེར་ཏེ། ད་ལྟ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ནི་སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན། ཞེས་སོགས་སྒྲ་ཇི་བཞིན། ཞེས་སོགས་སྒྲ་ཇི་བཞིན་ཟེར་ན་ཞེས་སོགས་ཟེར་ན། དེ་རུ་དེ་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད་ཟེར་བ་དེ་སོགས་ན། དེ་ཚོ་སྒྲ་ཇི་བཞིན་ཟེར་ན་དངོས་བསྟན་ཚིག་ཙམ་ལ་བསམ་བློ་བཏང་ནས། ཨ་ནི་གོང་དུ་ཁྱེད་རང་ཐལ་འགྱུར་བཏང་སོང་ཟེར། དེ་འདྲའི་དངོས་བསྟན་གཞུང་གི་དགོངས་པ་གཏིང་རིང་པོ། སྟེང་འོག་སྒྲིག་གོང་འོག་སྡེབ། བསམ་བློ་བཏང་ནས་ཁས་ལེན་རྒྱུ་ཡིན་པ་ལ། དངོས་བསྟན་ཙམ་ལ་ཁ་ཐུག་དངོས་བསྟན་ཙམ་ལ་ཁས་བླངས་ནས་ཁྱོད་རང་གོང་དུ་གནོད་བྱེད་ཀྱི་རིགས་པ་དེ་འདྲ་བཏང་སོང་། དེ་འདྲ་བཏང་ན་ཁྱེད་རང་ལ་འདི་འདྲ་ཡང་ཡོང་གི་རེད་ཟེར་བ་རེད། ད་དེ་དཔེ་དགའ་གདོང་པས་ག་རེ་མ་འགྲིག་པ་རེད་ཟེར་དུས། ཁོ་རྩ་བ་རྩ་བ་དེ་གནོད་བྱེད་ཀྱི་རིགས་པ་དེ་སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད་ཟེར་དུས། འདི་སྒྲ་ཇི་བཞིན་དུ་དངོས་བསྟན་ཚིག་ཙམ་ལ་བསམ་བློ་བཏང་ནས་ཨ་ནི་ཁྱེད་ཚོ་ལ་གནོད་བྱེད་ཡོད་གོང་གི་གནས་འགྱུར་ཐལ་འགྱུར་དུ་བཏང་པ་རེད། འདི་དེ་འདྲ་བཏང་རུང་གི་མ་རེད་ཟེར། དེ་འདྲའི་གི་ད། སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་དེའི་བར་དུ་སྡོམ་པ་ཡོད་ཟེར། སྒྲ་ཇི་བཞིན་དུ་ཟེར། དངོས་བསྟན་ཚིག་ཙམ་ད་ག་རང་ཁས་ཚིག་ཙམ་དོན་ད་ག་རང་དོན་དག་ཏུ་ཁས་ལེན་པ་ཡིན་ན་ཨ་ནི་ཁྱོད་རང་ལ་སྐྱོན་འདི་ཡོད་རེད་ཟེར། གཅིག་པ་གཅིག་ཡིན་ཕར་འགོ་བཙུགས་པ་རེད། ཁོ་རང་ཚོ་ནང་བཞིན་གོང་དུ་ཡོང་འདུག་བ། ཐེག་ཆེན་སོ་སོ་ཐར་པའི་སྡོམ་པ་ནི་སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད་ཟེར་ད་ག་རང་ཁ་བསྒྱུར་བྱེད་ཀྱི་རེད་བ་ན། ཉོན་མོངས་ཤེས་བྱའི་སྒྲིབ་པ་ནི་སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྒྲིབ་པ་ཡོད། འདི་སྐྱོན་དེ་ཁྱོད་རང་ཡོང་གི་རེད་ཟེར། ཉོན་མོངས་པ། ཉོན་མོངས་པའི་སྒྲིབ་པ་ཟེར་ན་གཙོ་བོ་ཐར་པ་ལ་བར་ཆད་བྱེད་མཁན་སྐྱོན་དེ་རེད། ཤེས་བྱའི་སྒྲིབ་པ་ཟེར་གཙོ་བོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་སྐྱོན་དེ་རེད་ཟེར་གྱི་རེད། དེ་འདྲའི་གི་ཉོན་མོངས་ཤེས་བྱའི་སྒྲིབ་པ་དེ་ཚོ་ཉེར་ལེན་སེམས་ལས་སྐྱེས་པའི་ཕྱིར་ན་གཟུགས་ཅན་མ་རེད། མ་ཡིན་གཟུགས་ཅན་མ་ཡིན་རྒྱུ་མཚན་དེས་ན་སེམས་ཇི་སྲིད་མ་ཉམས་བར་དུ་དེ་ནི། སེམས་ཇི་སྲིད་མ་ཉམས་པ་དེའི་བར་དུ་སྒྲིབ་པ་རྣམ་པ་གཉིས་ཡོད་ཅེས་པའི་སྐྱོན་ཁྱེད་རང་མཚུངས་འགྲོ་དུས་སངས་རྒྱས་ཚར་ན་ཡང་སེམས་ཡོད་པ་ཡིན་དུས་ཁྱེད་རང་ལ་སྒྲིབ་གཉིས་ཡོད་པར་ཐལ་འགྲོ་གི་རེད་ཟེར་བ་རེད། ད་དེ་རེད་བ་ཁོ་གི་སེམས་དེས་ན་ཇི་སྲིད་སེམས་དེའི་བར་དུ་སྡོམ་པ་ཡི་སྒྲིབ་པ་ཡོད་པ་ཆགས་དུས་སངས་རྒྱས་ཚར་ན་ཡང་སེམས་ཡོད་པ་ཡིན་དུས་ཨ་ནི་སངས་རྒྱས་ལ་ཡང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད། ཁྱེད་རང་ཤེས་པ་ཡང་ཁྱེད་རང་ལ་འཇུག་པ་མཚུངས་ཏེ་སྒྲིབ་གཉིས་ཟེར་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་རང་གི་ཉེར་ལེན་སེམས་ལ་བརྟེན་ནས་བྱུང་བའི་སྟེང་ནས་ཨ་ནི་འཇོག་གི་ཡོད་རེད་ཟེར་བ། ད་སྒྲིབ་གཉིས་དེ་ཡང་སེམས་ཀྱི་སྟེང་ནས་བཞག་དགོས་ཀྱི་ཡོད་རེད། ཨ་ནི་སྒྲིབ་གཉིས་དེ་སེམས་ཀྱི་སྟེང་ནས་བཞག་པ་ཡིན་དུས་ཨ་ནི་སེམས་མ་ཉམས་བར་དུ་དེ་ཡོད་པ་ཆགས་ཞེས་བརྗོད་ན་ཨ་ནི་ལན་ཅི་ཡོད་ཟེར། དེ་ནི་ཁྱེད་ག་རེ་གསུང་གི་ཡིན་པ་ཟེར་བ་དེ་རེད། དེ་འདི་འདྲའི་དེ་ཐུགས་དག་པ་འདི་འདྲའི་གི་ཚིག་ཙམ་ལ་བསམ་བློ་བཏང་ལབ་ན་སྐྱོན་འདི་མ་ཡོང་རང་ཡོང་རེད་དེ། ད་འོ་ན་ང་རང་ཚོ་རང་ལུགས་ག་རེ་དེ་འདི་དཀའ་ལས་ཁག་པོ་ཅིག་སྡོམ་གསུམ་འདི་ཚིག་འདི་དཀའ་ལས་ཁག་པོ་ཡོད་རེད། འགྲེལ་དགོས་བྱུང་ན། བྱང་ཆུབ་སེམས་དཔའི་སྡོམ་པ་ནི་སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད་ཟེར་ཏེ། ཁོང་ལ་འོ་བརྒྱལ་དེ་བྱུང་བ་ཡིན་ས་རེད། དེ་དོན་དག་གི་དེ་འགྲེལ་པ་རྒྱབ་རེད། འོ་ན་ད་འོ་ན་ཟེར་ད་ཧ་གོ་སོང་ཟེར་བ་རེད། ཧ་གོ་མཁན་དེ་སུ་རེད། དགའ་གདོང་པ་རེད། འོ་ན་ད་ཁྱེད་རང་གིས་ད་ནས་ཀུན་མཁྱེན་ཆེན་པོ་ཁྱོད་རང་གིས་ང་ལ་ཐལ་འགྱུར་གང་བཏང་བ་ད་དུང་ངས་ཧ་གོ་སོང་། དེ་ཡིན་དུས་ད་སྡོམ་གསུམ་ར་བའི་གི་རྩ་བའི་ཚིག་བྱང་ཆུབ་སེམས་དཔའི་སྡོམ་པ་ནི། སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད་ཅེས་པའི་ཚིགས་བཅད་དེའི་དོན་དག་ངོ་མ་ག་རེ་རེད་ཟེར་ལབ་པ་རེད། དེ་ནི་དེའི་འགྲེལ་པ་བརྒྱབ་པ་རེད། དང་པོ་དེ། བྱང་ཆུབ་སེམས་དཔའི་སྡོམ་པ་ནི་སེམས་ཇི་སྲིད་གནས་ཀྱི་བར་དུ་ཁས་བླངས་པ་ལས་སྐྱེས་པའི་ཕྱིར་ཟེར་ན་ཚིག་རྐང་དང་པོ་གཉིས་ཀྱི་འགྲེལ་པ་རེད། སེམས་མ་བརྒྱལ་བ་དེ་སྲིད་བར་དུ་ཟེར་ན། ཚིག་རྐང་དང་པོ་དང་ཚིག་རྐང་གཉིས་པའི་ཕྱེད་ཀ་བར་གྱི་འགྲེལ་པ་རེད། སེམས་མ་ཉམས་པར་དེ་སྲིད་ཡོད་དོ་སྡོམ་པ་ཡོད་དོ་ཟེར་ན་ཚིག་རྐང་བཞི་པའི་དེ་གསུམ་པ་དང་བཞི་པའི་འགྲེལ་པ་རེད། ད་གཉིས་པའི་ཕྱེད་ཀ་ལྷག་འདུག་གཉིས་པའི་ཕྱེད་ཀ་དེ་དེ་ལ་བྱེ་བྲག་སྨྲ་བ་སྡོམ་པ་ཡིན་ན་གཟུགས་ཅན་ཡིན་དགོས་པས་ལུས་ཀྱིས་སྟོང་པས་ཟེར་ན་མ་ཡིན་ཏེ་གཟུགས་ཅན་དུ་མི་འདུས་པའི་ཕྱིར་འདི་རེད། དེ་ཏག་ཏག་འགྲེལ་པ་བརྒྱབ་འདི་ནི་མ། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ནི་སེམས་ལས་སྐྱེས་ཕྱིར་གཟུགས་ཅན་མིན། དེས་ན་ཇི་སྲིད་སེམས་མ་ཉམས་དེའི་བར་དུ་སྡོམ་པ་ཡོད་ཟེར་ནས་དེ་ལ་འགྲེལ་པ་རྒྱག་དགོས་རེད་བ། འདི་ལ་འགྲེལ་པ་ཡག་པོ་ཅིག་མ་ཕོག་ན་ཨ་ནི་དགའ་གདོང་པའི་གསུང་ཡ་ད་ག་རང་ང་ཚོ་གོ་བ་ལེན་གྱི་འདུག་རེད། ག་འདྲ་བྱས་ན་ད་འདི་འདི་ནས་བཤད་པ་ནང་བཞིན་འགྲེལ་པ་དེ་མ་བརྒྱབ་ན་ཨ་ནི་འདི་དགའ་གདོང་པས་གསུངས་པ་ནང་བཞིན་ཁས་ལེན་དགོས་ཐུག་རེད། བྱས་ཙང་དེ་ཡིན་དུས་ད་ལྟ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ནི་སེམས་ཇི་སྲིད་གནས་ཀྱི་བར་དུ་ཁས་བླངས་པས་སྐྱེས་པའི་ཕྱིར་ཟེར་ཏེ་འདི་རེད། ཚིག་རྐང་དང་པོ་དང་གཉིས་པའི་ཕྱེད་ཀ་གི་འགྲེལ་པ་བརྒྱབ་པ་རེད། ད་འདི་ཞུས་པ་ནང་བཞིན་སེམས་མ་ཉམས་པ་དེ་སྲིད་སྡོམ་པ་ཡོད་དོ་ཟེར་ཏེ་ཚིག་རྐང་གསུམ་པ་དང་བཞི་པའི་འགྲེལ་པ་རེད། དེ་ལ་བྱེ་བྲག་སྨྲ་བའི་སྡོམ་པ་ཡིན་ན་གཟུགས་ཅན་ཡིན་དགོས་པས་ལུས་ཞིག་པའི་ཚེ་གཏོང་ངོ་ཞེ་ན་མ་ཡིན་ཏེ་གཟུགས་ཅན་དུ་མི་འདུས་པའི་ཞེས་དོན་ཏོ་ཞེས་པ་ཚིག་རྐང་གཉིས་པ་གི་ཕྱེད་ཀ་དེ་འགྲེལ་པ་རེད། ད་འདི་བར་ལ་ཚིག་གཅིག་ཆད་སོང་བ་དེའི་དཀའ་ལས་ཁག་པ་ཆགས། བྱང་ཆུབ་སེམས་དཔའི་སྡོམ་པ་ནི། སེམས་ཇི་སྲིད་གནས་ཀྱི་བར་དུ་སྡོམ་པར་ཁས་བླངས་པ་ལས་སྐྱེས་པའི་ཕྱིར། སྡོམ། ས་ད་ད་ད་ན་སྡོམ་མ་སྡོམ་པ་ར་པ་ར་སྡོམ་པར་ཁས་བླངས་པ། བྱང་སྡོམ་ཟེར་མཁན་དེ་སེམས་ཁོ་རང་མ་ཉམས་བར་དུ་དེ་ནི་སྲུང་གི་ཡིན་ཟེར་ཁས་བླངས་པ་ལ་བརྟེན་ནས་སྐྱེས་པ་ཅིག་རེད་ཟེར་བ་རེད། དེ་སྐྱེས་པ་རེད། སྐྱེས་ཚེ་དེ་ནི་དགེ་སློང་སྡོམ། དེ་ནས་སེམས་གནས་པའི་བར་དུ་སྲུང་གི་ཡིན་ཟེར་ཁས་བླངས་ཡོང་བ་དེ་ཁྱབ་པ་འགྲིག་གི་ཡོད་མ་རེད། ཨ་ནི་བྱང་ཆུབ་སེམས་དཔའ་སྡོམ་པ་ནི་འདི་རྙོག་དྲ་ཞེ་པོ་བཟོས་པ་སྡོམ་པར་ཟེར་ཡིན་གཅིག་མིན་གཅིག་ཆད་སོང་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ནི་སེམས་ཇི་སྲིད་གནས་ཀྱི་བར་དུ་སྡོམ་པར་ཁས་བླངས་པ་ལས་སྐྱེས་པའི་ཕྱིར་ཟེར་བ་རེད། དེ་ཁས་བླངས་ན་ཁོང་གི་ཐང་རྟ་སེར་པོ་རེ་ཆད་འགྲོ་འདི་ང་ཆད་འགྲོ་གི་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ནི་སེམས་ཇི་སྲིད་གནས་ཀྱི་བར་དུ་སྡོམ་པར་བསྲུང་བར་ཁས་བླངས་པ་ལས་བརྟེན་ནས་སྐྱེས་པའི་སྡོམ་པ་ཡིན་པའི་ཕྱིར་ན། ཨ་ནི་སེམས་མ་ཉམས་པ་དེ་སྲིད་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་རེད་ཟེར་བ་རེད། དེ་ཏག་ཏག་འགྲེལ་པ་བརྒྱབ་པ་རེད། དེ་འདི་འགྲེལ་པ་དེ་བརྒྱབ་སོང་ན་ཨ་ནི་དགའ་གདོང་པ་གི་ད་ལྟ་དེ་ཨ་ནི་དགེ་སློང་གི་སྡོམ་པ་ཆོས་ཅན། སེམས་གནས་ཀྱི་བར་དུ་རྗེས་སུ་འབྲང་བར་ཐལ། སེམས་ཡིན་པའི་ཕྱིར་ཟེར་ལ་སོགས་པའི་སྐྱོན་བརྗོད་དུ་ཡོང་གི་མ་རེད། ད་དེ་ནི་སེམས་ལས་སྐྱེས་གཟུགས་ཅན་མིན་ཟེར་འགྲེལ་པ་རེད། གཟུགས་ཅན་མིན་ཟེར་འགྲེལ་པ་རེད། ད་གཟུགས་ཅན་མིན་དེ་ཁ་ཤས་ཀྱིས་དོགས་པ་ཁས་བླངས་པ་རེད། གཟུགས་ཅན་མིན། དེ་ལ་བྱེ་བྲག་སྨྲ་བའི་སྡོམ་པ་ཡིན་ན་གཟུགས་ཅན་ཡིན་དགོས་པས་ལུས་ཞིག་པའི་ཚེ་གཏོང་ངོ་ཞེ་ན། ད་ཁོས་ཚུར་ལན་སྤྲད་དགོས་རེད། ཨ་ནི་དེ་ལ་ད་དེ་ལ་ཟེར་ང་ཚོའི་གི་དེ་ལ་ཁ་སོ་རེད་དེ། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡིན་ན་སེམས་ཇི་སྲིད་གནས་ཀྱི་བར་དུ་སྡོམ་པར་ཁས་བླངས་བསྲུང་བར་ཁས་བླངས་པ་ལས་སྐྱེས་ཟེར་ནས་ཁས་བླངས་པ་དེ་ལ་ཨ་ནི་ཁ་ཤས་ཀྱིས་འདི་འདྲའི་རྟགས་གསལ་བཏང་གི་འདུག་ཟེར། ཞེས་འདི་རེད། དེ་ན་ནི་དེ་ནི་ཁ་སོ་རེད། ལུས་ཞིག་པའི་ཚེ། དེ་རེད་བ། བྱེ་བྲག་སྨྲ་བས་དང་པོར་བཤད། སྡོམ་པ་ཡིན་ན་ཟེར་ན་དེ་ནི། བྱེ་བྲག་སྨྲ་བའི་སྡོམ་པ་ཡིན་ན་ཟེར་དང་པོར་བཤད། ལུས་ཞིག་པའི་ཚེ་གཏོང་ངོ་ཟེར་ན། ལུས་ཞིག་པའི་ཚེ་གཉིས་པར་བཤད། དེ་ནི་ཁ་སོ་རེད། ལུས་ཞིག་པའི་ཚེ་གཏོང་ངོ་ཟེར་གཏོང་ངོ་ཟེར་ཏེ་གཉིས་པ་ལ་བཤད། གཟུགས་ཅན་ཡིན་དགོས་པས་ཞེ་ན་གོ་དེ་གསུམ་པར་བཤད་པས། བྱས་ཙང་ད་དེ་ལ་ཟེར་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་སེམས་ཇི་སྲིད་གནས་ཀྱི་བར་དུ་དེ་ནི་བསྲུང་བར་ཁས་བླངས་པ་སྡོམ་པར་ཁས་བླངས་པ་ལས་སྐྱེས་པ་ཡིན་པའི་ཕྱིར་ན་སེམས་མ་ཉམས་པ་དེ་སྲིད་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ཟེར་ནས་ཨ་ནི་ཁས་བླངས་པ་དེ་ལ་ཁ་ཤས་ཀྱིས་འདི་འདྲ་ལབ་ཀྱི་འདུག་ཟེར། ད་དེ་དབང་ཡོད་འདྲ་བོ་བྱས་པ་རེད། བྱེ་བྲག་སྨྲ་བའི་སྡོམ་པ་ཡིན་ན་སྟེ། བྱེ་བྲག་སྨྲ་བས་ལབ་པ་ལྟར་དུ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་ཆོས་ཅན་ཟེར། ཡིན་ན་ཡང་ཆོས་ཅན་ཟེར། ད་ཡིན་ན་ཡང་སྒྲ་དེ་ཡིན་ན་ཆོས་ཅན། ལུས་ཞིག་པའི་ཚེ་གཏོང་ངོ་སྟེ། ཨ་ནི་ཤི་བའི་སྐབས་སུ་ངེས་པར་དུ་གཏོང་བར་ཐལ་ཟེར་བ་རེད། ཁོ་ལ་རྟེན་མེད་པའི་ཕྱིར་ཟེར་བ་རེད། རྟེན་མེད་པའི་ཁྱབ་པ་ཡོད་པ་ཡིན་ཏེ་གཟུགས་ཅན་ཡིན་དགོས་པས་ཁོ་གཟུགས་ཅན་ཡིན་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་རྟགས་ལྟ་གྲུབ་ཏུ་བྱས་པ་སྒྲུབ་པ་མ་ཡིན་ཏེ། རྟགས་ལྟ་གྲུབ་ཏུ་བྱས་པ་སྒྲུབ་མི་འདུག་ཟེར་བ་རེད། མ་ཡིན་ཏེ། རྟགས་ལྟ་གྲུབ་ཏུ་སྒྲུབ་པ་མ་ཡིན་ཏེ། གཟུགས་ཅན་དུ་མི་འདུས་པའི་ཕྱིར་ཟེར་ན། ང་ཚོས་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཟུགས་ཅན་དུ་ནམ་ཡང་ཁས་ལེན་གྱི་མ་རེད། ཨ་ནི་ཁྱེད་རང་གིས་རྟགས་ལྟ་གྲུབ་ཏུ་བྱས་པ་ང་ཚོའི་དོན་དུ་འགྲོ་གི་མ་རེད་ཞེས་པའི་དོན་ཡིན་ཟེར་བ་རེད། དེ་རེད། ད་དེ་ནས་འདི་ཡང་ཚིག་རྐང་འདི་དེ་ཚོ་དགའ་གདོང་པའི་སྒང་ལ་གསུང་དགོས་རེད། ཐེག་པ་ཆེན་པོའི་སྐབས་སུ་སྡོམ་པ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པ་ལྟ་ཞོག་རྣམ་པར་རིག་བྱེད་མ་ཡིན་གཟུགས་ཉིད་ཀྱང་ཁས་བླངས་ན། བྱེ་བྲག་སྨྲ་བས་རྣམ་གསུམ་དྲི་མེད་གཟུགས་གསུམ་དང་འཕེལ་དང་མ་བྱས་ལམ་སོགས་ཕྱིར་ཞེས་པའི་སྒྲུབ་བྱེད་སུའི་ངོར་བཀོད་པ་ཡིན་སྨྲ་དགོས་སོ་ཟེར་བ་རེད། ད་འདི་རེད། བྱེ་བྲག་སྨྲ་བ་གིས་འདི་བྱེ་བྲག་སྨྲ་ཁོ་རང་ཚོར་སྒྲུབ་བྱེད་བཀོད་དགོས་པ་མ་རེད་དེ། སྒྲུབ་བྱེད་བཀོད་ས། རྣམ་པར་རིག་བྱེད་མིན་གཟུགས་ཡོད་ཟེར། དེ་བཀོད་ས་དེ་ཐེག་ཆེན་གང་ཟག་ངོས་ལ་བཀོད་དགོས་པ་རེད། ཐེག་པ་ཆེན་པོའི་དོན་དུ་གང་ཟག་ཏུ་རྣམ་པར་རིག་བྱེད་མིན་གཟུགས་ཁས་ལེན་གྱི་ཡོད་མ་རེད། གཟུགས་ཁས་ལེན་གྱི་ཡོད་མ་རེད། ཁོ་ཚོའི་ངོས་ལ་བཀོད་པ་མ་གཏོགས་བྱེ་བྲག་སྨྲ་ནང་ཕན་ཚུན་ལ་བཀོད་དགོས་ཡོད་མ་རེད། ཁས་ལེན་པ་རེད་དེ། བྱས་ཙང་འདི་གསུངས་པ་རེད། ད་ཐེག་པ་ཆེན་པོའི་སྐབས་སུ་སྡོམ་པ་རྣམ་པར་རིག་བྱེད་མིན་གཟུགས་ཡིན་པ་ལྟ་ཞོག་ཟེར་བ་རེད། ཐེག་ཆེན་གྱི་སྐབས་སུ། འདིར་ཐེག་པ་ཆེན་པོའི་སྐབས་སུ་སྡོམ་པ་རྣམ་པར་རིག་བྱེད་མིན་གཟུགས་ཡིན་པ་ལྟ་ཞོག་སྟེ། ཐེག་ཆེན་གྱི་སོ་ཐར། དེ་ནས་རྣམ་པར་རིག་བྱེད་མིན་གཟུགས་ཡིན་པ་ཁས་ལེན་ད་ཕར་བཞག་ཞོག་ཟེར། ཕར་བཞག་ཞོག་དང་པོ། དེ་རྣམ་པར་རིག་བྱེད་མིན་གཟུགས་ཉིད་ཀྱིས་ཁས་བླངས་ཟེར། དང་པོ་ཐེག་པ་ཆེན་པོའི་རྣམ་པར་རིག་བྱེད་མིན་པའི་གཟུགས་ཁས་བླངས་ཡོད་པ་ཡིན་ན་ཟེར་བ་རེད། གཟུགས་ཁས་བླངས་ཡོད་པ་ཡིན་ན་ཨ་ནི། ཉན་ཐོས་བྱེ་བྲག་སྨྲ་བ་རྣམས་ཀྱིས་དེ་ནི་རྣམ་པར་རིག་བྱེད་མིན་པའི་གཟུགས་ཡོད་པའི་སྒྲུབ་བྱེད། དེ་ནི་བཞི་གསུངས་པ་རེད། སྒྲུབ་བྱེད་ལྔ་གསུངས་པ་རེད། མར་བཞི་གསུངས་པ་རེད། དེ་སུའི་ངོར་བཀོད་པ་རེད་ཟེར། རྣམ་གསུམ་ཟེར། ཁོ་ཚོ་གཟུགས་གསུམ། རྣམ་གསུམ་དྲི་མེད་གཟུགས་གསུམ་དང་གསུམ་དེ་གཉིས་ཀ་ལ་སྦྱར་དགོས་རེད། རྣམ་གསུམ་གསུམ་དྲི་མེད་གཟུགས་གསུམ་ཟེར་གཉིས་ཆར་སྦྱར་དགོས་རེད། རྣམ་པར་རིག་བྱེད་མ་ཡིན་གཟུགས། དེ་ནས་གསུམ་གསུངས་འདུག་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོད་ཐག་ཆོད་ཡོད་རེད། སངས་རྒྱས་ཀྱིས་གཟུགས་རྣམ་པར་རིག་མ་ར་གསུམ་གསུངས་འདུག་ཟེར་བ་རེད། དཔེར་ན་དེ་ནང་ནས་དེ་རེད་བ། བསྟན་ཡོད་ཐོགས་བཅས་ཀྱི་གཟུགས། བསྟན་མེད་ཐོགས་མེད་ཀྱི་གཟུགས། བསྟན་མེད་ཐོགས་མེད་ཀྱི་གཟུགས་ཟེར་ནས་གསུམ་གསུངས་པ་རེད། དེའི་ནང་ནས་བསྟན་མེད་ཐོགས་མེད་ཟེར་ན་མིག་ལ་བསྟན་མེད་མཁན། ཕན་ཚུན་ཐོགས་རེག་མེད་མཁན་གྱི་གཟུགས་དེ་རྣམ་པར་རིག་བྱེད་མིན་གཟུགས་མ་གཏོགས་འགྲོ་འོང་ས་ཁོ་རང་ཡོད་མ་རེད་ཟེར་བ་སྒྲུབ་བྱེད་གཅིག་རེད། དྲི་མེད་གཟུགས་གསུངས། དྲི་མ་མེད་གཟུགས། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོད་རེད། ག་རེ་ཟེར་ན་དྲི་མ་མེད་པ་ཟག་པ་མེད་པའི་གཟུགས་ཀྱི་སངས་རྒྱས་གསུངས་བཞག་འདུག་ཟེར་བ་རེད། འོ་འདི་རེད། འདིས་གསུངས་འདུག་ཟེར། སྒྲུབ་བྱེད་གཉིས་པ་རེད། འཕེལ་དང་། དེ་དཔེར་ན་འཕེལ་དང་ཟེར་དུས། དེ་རྫས་བྱུང་གི་རྫས་ལས་བྱུང་བའི་བསོད་ནམས་བདུན་སྐོར་བཤད་འགྲོ་རེད། ག་རེ་ཟེར། དཔེར་ན་ཀུན་དགའ་ར་བ་བཞེངས་པ་དང་གཙུག་ལག་ཁང་བཞེངས་པ་དང་ལ་ཨ་ནི་རྫས་ལས་བྱུང་བའི་བསོད་ནམས་དེ་གོང་ནས་གོང་དུ་འཕེལ་འགྲོ་གི་རེད་ཞེས་པའི་སྐབས་སུ། རིག་བྱེད་ཀྱི་གཟུགས་ལྟ་བུ་སེམས་ཡིན་པ་ཡིན་ན་གཉིད་ཁུག་པ་ལ་སོགས་པའི་སྐབས་སུ་འཕེལ་རུང་གི་མ་རེད་དེ། ཁོ་རྒྱུན་མ་ཆད་འཕེལ་བསྡད་དགོས་ཡོད་མི་འདུག་རྣམ་པར་རིག་བྱེད་གཟུགས་མ་གཏོགས་འགྲོ་འོང་ས་ཡོད་མ་རེད་ཟེར། མ་བྱས་ཕྱིར་ཟེར། མ་བྱས་ལམ་སོགས་ཕྱིར། ད་དེ་རྩ་བའི་དངོས་བསྟན་ལ་ད་མ་བྱས་ལམ་བར་དུ་ཕྱིན་པ་རེད། སོགས་ན་ད་དུང་ཡོད་ཀྱི་རེད། དེ་ནི་མ་བྱས་ཟེར་ན་ད་སྡིག་པ་རང་གིས་མ་བྱས། ཡིན་ན་ཡང་མི་གཞན་དག་ཅིག་ཁྱོད་གཡག་དེ་གསོད་ཤོག་ཟེར་ནས་བཀའ་བཏང་། དེ་ནས་མི་དེ་གཞན་དག་དེ་བཀའ་བཏང་ཟེར་ཏེ་གཡག་དེ་བསད་ནས་ཤི་སོང་ན། དེ་ནི་མི་དགེ་བ་དེ་དང་པོ་བཀའ་བཏང་གི་མི་དེ་སྟེང་དུ་སླེབས་ཡོང་དགོས་པ་ཡིན་དུས། མི་དགེ་བའི་ལས་ལམ་ཅིག་སླེབས་ཡོང་དགོས་པ་ཡིན་དུས། ད་དེ་རྣམ་པར་རིག་བྱེད་ཀྱི་གཟུགས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། འོ་ཞེས་པའི་སྒྲུབ་བྱེད་རྣམས་སུའི་ངོར་བཀོད་པ་ཡིན། ཨ་ནི་པཎ་ཆེན་མགར་སྟོན་པ་ཁྱེད་ཀྱིས་སྨྲ་དགོས་སོ་ཟེར་བ་རེད། དེ་རེད། དེ་རེད། དེས་ན་དེ་ད་ཡིན་དུས་ག་ལ་ད་སྤྲེལ་ཏེ་བཏང་རྒྱུ་ཡོད་མ་རེད་ཟེར། ད་འདི་རེད། དེས་ན་དེ་ནི་ཉན་ཐེག་ཆེན་སོ་ཐར་ཡིན་ན་དེ་ནི་སེམས་ཡིན་པས་ཁྱབ་པ། གཟུགས་ཡིན་པ་ལ་སྒྲུབ་བྱེད་མེད་པ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་བདག་ཉིད་ཆེན་པོའི་ཟེར་ན། བདག་ཉིད་ཆེན་པོ་ཟེར་ན་ད་ཡོན་ཏན་ཆེན་པོ་མཁས་པའི་མིང་རེད། མ་ཧཱཏ་མ་ཟེར་དེ་རེད། དེ་བློ་གྲོས་ཆེན་པོ་ཟེར་རེད་པ། བློ་གྲོས་ཆེན་པོ། བདག་ཆེན་པོ། བློ་གྲོས་ཆེན་པོ་ཟེར། ད་བདག་ཉིད་ཆེན་པོ་ཟེར་ན་བློ་གྲོས་ཆེན་པོ། ཡོན་ཏན་ཆེན་པོ། བདག་ཆེན་པོ་ཟེར་གཅིག་པར་བདག་ཉིད་ཆེན་པོས་ཆོས་རྗེ་ས་སྐྱ་པའི་སྡོམ་གསུམ་ལ་འདི་གསུངས་འདུག་ཟེར། གྲུབ་མཐའི་རྣམ་དབྱེ་མ་ཕྱེད་ཅིང་ཟེར་ན། མཚན་ཉིད་ཐར་པའི་གྲུབ་མཐའ་བཞི་ཡོད་རེད་བ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཞི་ཡོད་རེད། འདི་ཚོའི་རྣམ་དབྱེ། གཞི་ལམ་འབྲས་གསུམ་གྱི་རྣམ་དབྱེ་གང་དང་གང་ཡིན་དེ་ཚོ་ཡང་མ་ཕྱེད། ཡག་པོ་ཧ་མ་གོ། དེ་ནས་ཧ་མ་གོ། ཧ་མ་གོ་ནས་དེ་ནས་ག་སོ་ལ་དཔེར་ན། མ་དེ་ཡང་ཡག་པོ་ཧ་མ་གོ། ད་ག་ནང་བཞིན་གསང་སྔགས་རྒྱུད་སྡེ་བཞི་ཡོད་རེད་བ། དེ་ནས་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་བླ་ན་མེད་རྒྱུད། དེ་ཚོ་གི་ལམ་གྱི་རིམ་པ། ས་ལམ་གྱི་རྣམ་གཞག་ལམ་གྱི་རིམ་པ། སྤང་བྱ་གྲོལ་ཚུལ་ལ་སོགས། སྤང་བྱ་སྤོང་ཚུལ་དང་ས་ལམ་གྲོལ་ཚུལ་ལ་སོགས་དེ་ཚོ་ཡང་ཡག་པོ་མི་ཤེས་པར། ཨ་ནི་རྣམ་གཞག་ལེགས་ལེགས་འདྲ་ཡིན་ན་ཡང་ཟེར་ན། ཨ་ནི་མིའི་ལྟ་སྣང་ལ་དེ་ནས་དོན་གྱི་རྒྱུད་སྡེ་དང་མི་མཐུན། གྲུབ་མཐའ་དང་མི་མཐུན་ན་ཡང་ཨམ་ཅོག་ལ་སྙན་པོ་ཡོད་མཁན་གྱི་དཔེར་ན། དེ་ནས་ཇི་སྲིད་འཚོ་བ་ཟེར་མཁན་དེ་ལ། ལུས་ཇི་སྲིད་འཚོ་བ་དང་སེམས་ཇི་སྲིད་འཚོ་བ་གཉིས་ཡོད་ཟེར་ལ། དེ་འདྲའི་གི་རྣམས་ཡོད། བྱས་ཙང་དེ་ཡིན་དུས་ག་ན་ཨ་ནི་དགེ་སློང་སྡོམ་པ་ལྟ་བུ་དེ་སེམས་ཇི་སྲིད་འཚོའི་བར་དུ་གནས་ཐུབ་ཀྱི་རེད་ཟེར་སྐད་ཆ་སྙན་པོ་དེ་ནས་བཤད། ཡང་དེ་ནས་ག་སོ་རེད། རྒྱུད་སྡེ་གོང་མ་ལ་དབང་བཞི་ཡོད་ན། དེ་ནས་རྒྱུད་སྡེ་འོག་མ་ལ་ཡོད་དགོས་ཀྱི་རེད། རྒྱུད་སྡེ་གོང་མ་ལ་རིམ་གཉིས་ཡོད་ན་རྒྱུད་སྡེ་འོག་མ་ལ་ཡོད་དགོས་ཀྱི་རེད་ཟེར་བའི་རྣམ་གཞག་ལེགས་ལེགས་འདྲ་ཡང་ཟེར་ན། དེ་ནི་གྲུབ་མཐའ་འདྲ་ཆགས་པོ་སྣང་བ་ལ་ཉན་བདེ་པོ་བློ་ལ་འདྲ་པོ་དེ་ལབ་ལབ་ཀྱི་འདུག་སྟེ། དེ་ཡོང་གི་མ་རེད་ཟེར་བ་རེད། ལྷམ་པའི་ཞྭ་ལ་བཀབ་པ་ཟེར་ན་ད་ལྷམ་པའི་ཞྭ་ལ་ལྷམ་བཟོ་བའི་ལྷམ་གྱི་ལྷམ་བཟོ་དཔེ། ལྷམ་གྱི་དཔེ་དེ་ཞྭ་ལ་བཀབ་བཞག་པ་ཡིན་ན། དེ་ནི་འབུ་ལུག་འགྲོ་ཡག་པོ་ཡོང་གི་མ་རེད། དཔེ་དེ་ནང་བཞིན་གྱི་དེ་བ་ནས་བྱུང་བ་དང་སྒང་ལ་སྦྱར་ན་སྒང་ནས་བྱུང་བའི་བ་ལ་སྦྱར་བཞག་པ་ཡིན་ན། ལྷམ་དེ་ཞྭ་མོ་དེ་རྐང་པ་ལ་གོན་ན་ལེན་པོ་ཡོད་མ་རེད། ཨ་ནི་ལྷམ་དེ་མགོ་ལ་གོན་ན་ལེན་པོ་ཡོད་མ་རེད། དཔེ་དེ་ནང་བཞིན་གྱི་དེ་ནི་རྒྱུད་སྡེ་གོང་མ་ལ་ཡོད་ཚད་ཐམས་ཅད་འོག་མ་ལ་ཡོད་དགོས་འདྲ་བོ། འོག་མ་ལ་ཡོད་ཚད་རྒྱུད་སྡེ་གོང་མ་ལ་ཡོད་དགོས་འདྲ་བོ་བྱས་ན། ཨ་ནི་དེ་ནི་ག་ཚོད་རེད། ལྷམ་པའི་ཞྭ་ལ་བཀབ་པ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར་བ། ཞེས་གསུངས་པ་ཡང་འདི་འདྲའི་རིགས་ཅན་ལ་དགོངས་སོ་ཟེར་ན། དེ་ནི་པཎ་ཆེན་མགར་སྟོན་པ་གསུངས་པ་འདི་འདྲའི་རིགས་ཅན་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། འོ་ད་དེ་གཞན་ལུགས་བཀག་པ་རེད། ད་གཞན་ལུགས་བཀག་པ་རེད་བ། མདོར་ན་དེ་ནི་འདི་དངོས་སུ་ད་ལྟ་དེ་བྱེ་བྲག་སྨྲ་བའི་ལུགས་ཀྱི་སོ་སོར་གྱི་སྡོམ་པ་དེ་བཀག་ཡོད་མ་རེད་དེ། ད་ཞོར་ལ་དེ་ཞོར་ལ་བཀག་སོང་བ་རེད། ཞོར་ལ་བཀག་སོང་བ་རེད་བ། ད་གཉིས་པ་རང་ལུགས་རེད། གཉིས་པ་རང་ལུགས་བཞག་པ་ནི་ཟེར་བ། སོ་སོར་ཐར་པའི་སྡོམ་པའི་ངོ་བོ་ནི་ཟེར་ན་སོ་ཐར་གྱི་སྡོམ་པའི་མཚན་ཉིད་རེད། སོ་སོར་ཐར་པའི་སྡོམ་པའི་མཚན་ཉིད་ནི། ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཟེར་ན། ངེས་འབྱུང་ཟེར་ན་ཐར་པ་རེད། ཐར་པ་ཐོབ་འདོད་ཀྱི་བསམ་བློས་བརྒྱུད་སྐུལ་བྱས་ནས་ཟེར་བ་རེད། སོ་ཐར་གྱི་སྡོམ་པ་ཡིན་ན་དེ་ནི་ག་སོ་རེད། ངེས་འབྱུང་གི་བསམ་པ་ཡོད་དགོས་པས་ཁྱབ་པ་རེད། དེ་ཡོད་དགོས་པས་ཁྱབ་པ་རེད། བྱས་ཙང་དེ་ཡིན་དུས། ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ། ངེས་འབྱུང་ཟེར་ན་ཐར་པ་རེད། ཐར་པ་ཐོབ་འདོད་ཀྱི་བསམ་བློ་གཅིག་གིས་བརྒྱུད་སྐུལ་བྱས་པ་རེད། བྱས་ཙང་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཟེར་ན། བསམ་བློ་དེ་འབྲས་བུ་ཐར་པ་གསུམ་པོ་གང་རུང་ཅིག་ཐོབ་ན་སྙམ་དུ་བསམ་པའི་བསམ་པས་བརྒྱུད་སྐུལ་བྱས་ནས། དེ་ཡོད་པའི་ཐོག་ནས་གཞན་གནོད་ཞི་བྱེད་སྤོང་བའི་ཚུལ་ཁྲིམས། གཞན་ལ་གནོད་པ། དེ་ནས་ལུས་ངག་གི་མི་དགེ་བ། བདུན། བཞིར་བཅས། བཞིར་ཟེར་ན་སེམས་ཀྱི་མི་བསྐྱོད་པ། དེ་ནི་མི་བསྐྱོད་པ་དེ་ཡོད་རེད། མི་བསྐྱོད་པ་གསུམ། བཅས་པ་ཟེར་ན་ཕན་ཚུན་སྡུད་པའི་ཚིག་རེད། ད་མདོར་ན་མི་དགེ་བ་10་རེད། མི་དགེ་བ་10་སྤོང་བའི་ད། ཐེག་ཆེན་སོ་ཐར་གྱི་མི་དགེ་བ་10་སྤོང་སྟངས་དེ་བཤད་འགྲོ་གི་རེད། དེ་ནས་བཤད་འགྲོ་གི་རེད་བ། དེ་ནས་འོག་ལ་ཡོང་གི་རེད། ད་ག་འདྲ་སྤང་གི་ཡོད་པས་ཟེར་སྤང་སྟངས་དེ་འོག་ལ་བཤད་འགྲོ་གི་རེད། དཔེར་ན་དགེ་བསྙེན་ཡིན་ན་ཡང་ཡོངས་རྫོགས་དགེ་བསྙེན་མ་གཏོགས་སྣ་གཅིག་སྤྱོད་པ་སྣ་འགའ་སྤྱོད་པ་ཕལ་ཆེར་སྤྱོད་པ་འདི་ཚོ་འདི་ན་ཚུད་ཀྱི་ཡོད་མ་རེད། སོ་ཐར་རིགས་བརྒྱད་ན་ཚུད་ཀྱི་ཡོད་མ་རེད། མདོར་ན་གཞན་གནོད་གཞིར་བཅས་ཟེར་ན་ད། དེ་ནས་གཞན་ལ་གནོད་པ། སྤོང་བའི་གཞན་ལ་གནོད་པ་ཟེར་ན་ལུས་ངག་གི་མི་དགེ་བ་བདུན། དེ་ནས་གཞིར་བཅས་སེམས་ཀྱི་མི་དགེ་བ་གསུམ་བཅས་པ་སྤོང་བའི་སེམས་པ། སེམས་བྱུང་སེམས་པ་དེ་གཙོ་བོ་རེད། སེམས་བྱུང་དེ་ཚོ་ལས་ཀ་བྱེད་དགོས་རེད། ཁོ་རང་གཙོ་སེམས་ཁོ་རང་ཉམ་ཆུང་རེད། གང་ཡོད་མ་རེད། གཙོ་སེམས་ཁོ་རང་མི་བྱེད་དགུ་བྱེད་པ་ར་ཕོ་ཕྲུག་དུས་པ་ར་སེམས་བྱུང་དུ་བྱེད་དགོས་རེད། སེམས་དགེ་བ་ཡང་སེམས་དགེ་བ་ཡང་སེམས་བྱུང་དུ་བཟོ་དགོས་རེད། སེམས་མི་དགེ་བ་ཡང་སེམས་བྱུང་ཁོ་ཚོས་བཟོ་དགོས་རེད། ལས་ཀ་ཡོངས་རྫོགས་སེམས་བྱུང་གིས་བྱས་འགྲོ་བ་རེད། ཁོ་ཚོ་མིང་དེ་སེམས་བྱུང་བཏགས་རེད་མ་གཏོགས་བྱེད་ཉེས་ཐམས་ཅད་ཁོ་ཚོས་བྱས་འགྲོ་བ་རེད། དད་པ་ཡང་སེམས་ཡིད་ཀྱི་སེམས་དེ་ཁོ་རང་དད་པ་མ་རེད་དེ། ཡང་སེམས་བྱུང་དད་པ་གི་ཡིད་ཀྱི་རྣམ་ཤེས་ཁོ་དད་པར་བཟོས་འགྲོ་བ་རེད། བྱས་ཙང་འདི་སེམས་དེ་སེམས་པ་དེ་ད་ཡོད་ནས་མེད་ན་རེད། སེམས་པ་ཟེར་དེ། ཀུན་བཏུས་ནང་ལ་དེ་གསུང་གི་འདུག་སེམས་པ་གང་ཞེ་ན་སེམས་མངོན་པར་འདུ་བྱེད་པ་ཡིད་ཀྱི་ལས་ཏེ། དགེ་བ་དང་མི་དགེ་བ་དང་ལུང་མ་བསྟན་པ་ལ་སེམས་འཇུག་པར་བྱེད་པའི་ལས་ཅན་ནོ་ཟེར་ཀུན་བཏུས་ལ་གསུངས་འདུག་བ། དེ་སེམས་པ་ཟེར་འགྲེལ་པ་ཅིག་སེམས་པ་ཟེར་ན་མདོར་ན་དེ་རེད་བ། ག་སོགས་རེད། སེམས་མངོན་པར་འདུ་བའི་སེམས་མངོན་པར་འདུ་བྱེད་པའི་ཡིད་ཀྱི་ལས་ཅན་ཟེར་དེ་རེད། དོན་དག་ག་རེ། སེམས་ཡུལ་ལ་འཇུག་བཅུག་མཁན་དེ། གཙོ་སེམས་ཡུལ་ལ་འཇུག་བཅུག་མཁན་གྱི་ཨ་ནི་སེམས་ཀྱི་ལས་དེ་ལ་སེམས་བྱུང་སེམས་པ་ཟེར་གྱི་རེད་ཟེར་བ་རེད། དཔེར་ན་རྒྱལ་པོ་སྐྱེད་མོས་ཚལ་ལ་བློན་པོས་གདན་འདྲེན་ཞུ་འགྲོ་དགོས་རེད་བ། རྒྱལ་པོ་ལྟ་བུ་དེ་གཙོ་སེམས་ཡིད་རྣམ་ཤེས་རེད། དེ་ནས་སྐྱེད་མོས་ཚལ་འདྲ་པོ་དེ་ཡུལ་རེད། ཨ་ནི་སྐྱེད་མོས་ཚལ་རྒྱལ་པོ་སྐྱེད་མོས་ཚལ་ལ་གདན་འདྲེན་ཞུ་བ་ནང་བཞིན། དེ་ནས་གཙོ་སེམས་ཡུལ་གྱི་སྟེང་དུ་འཇུག་བཅུག་མཁན། གཙོ་སེམས་ཡུལ་འཛིན་བཅུག་མཁན་དེ་ལ་སེམས་བྱུང་སེམས་པ་ཟེར་གྱི་རེད་ཟེར་བ་རེད། ད་དེ་སེམས་བྱུང་སེམས་པ་ཁོ་གི། དེ་ནས་དད་པ་ལ་སོགས་པ་དགེ་བ་ལ་ཡང་གཙོ་སེམས་འཇུག་བཅུག་དགོས་རེད། ཞེ་སྡང་ལ་སོགས་པ་མི་དགེ་བ་ལ་ཡང་གཙོ་སེམས་ཀྱིས་འཇུག་བཅུག་དགོས་རེད། ཨ་ནི་འགྲོ་འཆག་ཉལ་འདུག་ལ་ལུང་མ་བསྟན་གྱི་ཆོས་ནང་ལ་ཡང་སེམས་འཇུག་བཅུག་དགོས་རེད་ཟེར་བ། མདོར་ན་སེམས་བྱུང་སེམས་པ་ཟེར་རེད། སེམས་པ་ཟེར་དེ་ང་ཚོ་ལག་པ་ཟིན་ས་ཞིག་དགོས་རེད། དེ་ནས་གཙོ་སེམས་ཡུལ་ལ་འཇུག་བཅུག་མཁན་གྱི་སེམས་བྱུང་དེ་རེད། ད་མཚུངས་ལྡན་དང་བཅས་པ་ཟེར་ན་ཁོའི་རོགས་པ་དེ་ཚོ་རེད། མང་པོ་ཡོད་རེད་ད། དེ་ནས་ནམ་རྒྱུན་བཤད་འགྲོ་དུས་གང་ལ་ད་མངོན་པ་ཀུན་བཏུས་དང་མཛོད་ལ་སོགས་པ་བཤད་འགྲོ་དུས་མཚུངས་ལྡན་མང་པོ་ཡོད་རེད། དེ་ནས་སེམས་བྱུང་51ནང་གི་ནང་ལ་མཚུངས་ལྡན་ཁོ་དང་མཉམ་དུ་ད་མཚུངས་ལྡན་ཡིད་ཀྱི་རྣམ་ཤེས་ཡོད་པ་བྱས། དེ་དང་མཉམ་དུ་དད་པ་དང་བརྩོན་འགྲུས་ལ་སོགས་པ་ཡོད་རེད། རོགས་པ། མཚུངས་ལྡན་བཅས་པ་ཐམས་ཅད་སྐོར་ཙམ་ནས་སེམས་བྱུང་སེམས་པ་དེ་སྡོམ་པ་ཆགས་འགྲོ་དུས་ཁོའི་རོགས་པ་ཐམས་ཅད་སྡོམ་པ་ཆགས་འགྲོ་གི་རེད། དེ་ནས་གསེར་རི་ལ་བྱ་དེ་ན་བྱ་དེ་ཚོ་གསེར་ནང་བཞིན་མཐོང་གི་རེད་ཟེར་བ་ནང་བཞིན། ཨ་ནི་ཁོ་སེམས་བྱུང་སེམས་པ་ཁོ་སྡོམ་པ་ཡིན་དུས་གང་ལ་ཁོ་དང་མཉམ་དུ་ཡོད་ཚད་སྡོམ་པ་ཆགས་འགྲོ་གི་རེད། དེ་ནས་སེམས་ཡིན་ནའི་རེད། སེམས་བྱུང་གཞན་དག་ཐམས་ཅད་སྡོམ་པ་ཆགས་འགྲོ་བྱས་དང་བཅས་པ་ཡིན་ཟེར་བ་རེད། ད་འདི་བར་ལ་རྒྱུན་ཆགས་ཟེར་དེ་ཆད་སོང་བ། རྒྱུན་ད་འདི་ཤུགས་ལ་བཤད་སོང་། རྒྱུན་ཆགས་ཟེར་དེ་རེད། རྒྱུན་ཆགས་ཟེར་དེ་དེ་ནི་ག་སོ་རེད། སེམས་གཡེང་བའི་སྐབས་ལ་སོགས་པ་ཐམས་ཅད་སྐབས་སུ་ཨ་ནི་སྡོམ་པ་དེ་ཡོད་པའི་དོན་དག་བཤད་འདུག་དེ་འོག་ལ་ཡོང་གི་འདུག་མདོར་ན། ང་ཚོ་ད་ངེས་འབྱུང་གི་བསམ་བློས་ཀུན་ནས་བསླངས་ནས་མི་དགེ་བ་10་སྤོང་མཁན་སེམས་བྱུང་སེམས་པ་མཚུངས་ལྡན་དང་བཅས་པ་འདི་ཨ་ནི་ག་སོ་རེད། སོ་ཐར་གྱི་སྡོམ་པ་ཡིན་ཟེར་བ་རེད། ལབ་ཡ་འདི་རེད། ཨ་ནི་སོ་ཐར་གྱི་སྡོམ་པ་དེ་ནམ་རྒྱུན་ང་ཚོ་དགེ་བསྙེན་ལ་སྤང་རྩ་བ་བཞི་ཆང་གི་ལྔ་ལྟ་བུ། དགེ་ཚུལ་ལ་གསུམ། དགེ་ཚུལ་ལ་བཞི་ལྟ་བུ་ལབ་གི་རེད་དེ། འདི་ཚོ་ད་ཁས་བླངས་སྐབས་སྐད་ཆ་རེད། ཁས་བླངས་སྐད་ཆའི་སྐབས་རེད་དེ། དོན་གྱིས་ན་མི་དགེ་བ་10་ཀར་གསུང་གི་ཡོད་རེད་ཟེར་བ། འདི་དོན་གྱི་སྐད་ཆ་རེད། དོན་གྱིས་ན། དེ་ནས་དགེ་བསྙེན་ཡིན་ནའི་རེད། དགེ་ཚུལ་ཡིན་ནའི་རེད། དགེ་སློང་ཡིན་ནའི་རེད། མི་དགེ་བ་10་ཀ་དེ་ནས་སྤོང་བའི་ཁྱབ་པ་ཡིན་དུས་དེ་ནས་གཞན་གནོད་གཞིར་བཅས་སྤོང་བའི་ཚུལ་ཁྲིམས་ཟེར་བ་རེད། ངེས་འབྱུང་གི་བསམ་པ་མེད་པའི་དགེ་སློང་ད་དེ་འདྲ་ཡོང་གི་རེད། ངེས་འབྱུང་གི་བསམ་པ་མེད་པའི་དགེ་སློང་གི་ངེས་འབྱུང་བསམ་པ་མེད་པའི་དགེ་སློང་མ། ད་དཔེར་ན་ང་རང་ཚོ་འདྲ་པོ་ཡིན་ན། དེ་ནས་དགེ་སློང་ཡིན་ན་ཡང་ངེས་འབྱུང་བསམ་པ་མེད་དགེ་སློང་ཆགས་ཡ་ཉེན་ཁ་ཡོད་རེད། ད་དེ་སོ་སོ་སོ་ཧ་གོ་དགོས་རེད་བ། དེ་ནས་དེ་རེད་བ། དགེ་སློང་ལ་གསུམ་ཡོད་རེད། ལེགས་སྨོན་གྱི་དགེ་སློང་། དེ་ནས་ག་སོ་རེད། འཇིགས་སྐྱོབ་ཀྱི་དགེ་སློང་། སོ་ཐར་གྱི་དགེ་སློང་གསུམ་ཡོང་དགོས་ནམ་རྒྱུན་ཡིན་ན། དེ་རེད། དེ་བྱས་ཙང་ངེས་འབྱུང་གི་བསམ་པ་མེད་པའི་དགེ་སློང་གི་སྡོམ་པ། དེ་ནས་ངེས་འབྱུང་གི་བསམ་པ་མེད་པའི་དགེ་སློང་མའི་སྡོམ་པ། ངེས་འབྱུང་གི་བསམ་པ་མེད་པའི་དགེ་སློང་མའི་སྡོམ་པ། ངེས་འབྱུང་གི་བསམ་པ་མེད་པའི་དགེ་ཚུལ་གྱི་སྡོམ་པ། ངེས་འབྱུང་གི་བསམ་པ་མེད་པའི་དགེ་ཚུལ་མའི་སྡོམ་པ། ངེས་འབྱུང་བསམ་པ་མེད་པའི་དགེ་བསྙེན་གྱི་སྡོམ་པ། ངེས་འབྱུང་བསམ་པ་མེད་པའི་དགེ་བསྙེན་མའི་སྡོམ་པ་ཟེར་དེ་འདྲ་ཡོད་རེད། དེ་ཚོ་རིགས་བརྒྱད་པོ་དེ་ཚོ་དེ་ནི་བསྙེན་གནས་སྲུང་ན་ཡང་དེ་འདྲ་ཡོང་གི་རེད་བ། དེ་ཚོ་སོ་ཐར་གྱི་སྡོམ་པ་མི་འགྱུར་ཟེར་ན་སོ་ཐར་གྱི་སྡོམ་པ་ཆགས་ཀྱི་མ་རེད་ཟེར་བ་རེད། མི་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་སོ་ཐར་གྱི་སྡོམ་པར་གྱུར་པ་ལ་ངེས་པར་དུ་རྒྱུ་ངེས་འབྱུང་གི་བསམ་བློ་ཅིག་དགོས་ཀྱི་རེད་ཟེར་བ་མི་འགྱུར་ཏེ། བྱས་ཙང་དེ་རེད། ད་དེ་བ་མི་བ་ན་ངེས་འབྱུང་བསམ་པ་མེད་པའི་སྡོམ་པ་དེ་སུ་རེད་ཟེར་ན། དེ་ནི་ངེས་འབྱུང་བསམ་པ་མེད་པའི་སྡོམ་པ། ངེས་འབྱུང་བསམ་པ་མེད་པའི་དགེ་སློང་གི་སྡོམ་པ་དང་དགེ་སློང་སྡོམ་པ་ལ་སོགས་རིགས་བརྒྱད་དེ་སུ་སུ་རེད་ཟེར་ན། དེ་གཉིས་ཡོད་རེད་ཟེར་བ་རེད། ལེགས་སྨོན་གྱི་རིགས་བརྒྱད་ཀྱི་སྡོམ་པ་དང་འཇིགས་སྐྱོབ་ཀྱི་ལེགས་སྨོན་གྱི་སྡོམ་པ་གཉིས་ཡོད། ལེགས་སྨོན་ཟེར་ན། ལེགས་པོ་ཟེར་ན་འབྲས་བུ་ཡག་པོ་ཟེར་བ་རེད། འབྲས་བུ་ལེགས་སྨོན་ཟེར་དུས་འབྲས་བུ་ཡག་པོ་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ན་སྙམ་པའི་སྨོན་པ་ཟེར་ན་རེ་བ་རེད། ལེགས་སྨོན་ཟེར་ལེགས་པ་ལ་སྨོན། ལེགས་པ་ལ་སྨོན། ལེགས་པ་ལ་རེ་བ། འབྲས་བུ་ལེགས་པ། འབྲས་བུ་ཡིད་དུ་འོང་བ་ལ་སྨོན་པ་ལ་རེ་བ་རེད། ད་རེ་བ་རྣམས་ཀྱི་རེ་བ་ལེགས་སྨོན་གྱི་ད་གཉིས་ཡོང་གི་རེད་བ། ངེས་འབྱུང་གི་ད་ལྟ་བསམ་པ་མེད་པའི་དགེ་སློང་ལ་སོགས་རིགས་བརྒྱད་ཀྱི་སྡོམ་པ་ལ་དབྱེ་ན་གཉིས། ལེགས་སྨོན་གྱི་རིགས་བརྒྱད་ཀྱི་སྡོམ་པ་དང་འཇིགས་སྐྱོབ་ཀྱི་ལེགས་སྨོན་གྱི་སྡོམ་པ་ཟེར་གཉིས་ཡོད་རེད་ཟེར་བ་རེད། ད་ལེགས་སྨོན་ཟེར་ན། འབྲས་བུ་སྐྱེ་བ་ཕྱི་མ་ལ་འབྲས་བུ་ལེགས་པ་ཡིད་དུ་འོང་བ་ལྷ་དང་མིའི་གོ་འཕང་ཐོབ་དགོས་འདུག་སྙམ་པའི་སྨོན་ཚེ་རེ་བ་དང་བཅས་པའི་སྒོ་ནས་ཨ་ནི་དགེ་སློང་ལ་སོགས་ཀྱི་རིགས་བརྒྱད་ཀྱི་སྡོམ་པ་ཞུས་ན་ཨ་ནི་ལེགས་སྨོན་གྱི་རིགས་བརྒྱད་ཀྱི་སྡོམ་པ་ཆགས་འགྲོ་བྱས་ཙང་ཕྱི་མ་ལྷ་མིའི་གོ་འཕང་ཙམ་སྐྱེ་བ་ཕྱི་མ་ལ་ལྷ་དང་མིའི་གོ་འཕང་ཙམ་དོན་དུ་གཉེར་བ་ཐོབ་ན་ཡག་པོ་འདུག་སྙམ་དུ་བསམ་མཁན་གང་ཟག་དེས་ཞུས་པའི་སྡོམ་པ་དེ་ལེགས་སྨོན་གྱི་རིགས་བརྒྱད་ཀྱི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། ད་ཆོ་ག་དེ་གཅིག་པ་རེད། ཆོ་ག་དཔེར་ན་ང་ཚོ་དེ་ཆོ་ག་དེ་དེ་ནང་བཞིན་རེད། ག་སོ་རེད། སོ་ཐར་གྱི་དགེ་སློང་ལ་སོགས་སྡོམ་པ་གནང་ཡག་གི་ཆོ་ག་ད་ག་རང་རེད། ཆོ་ག་ད་ག་རང་རེད་དེ་ཀུན་སློང་དེ་ཁྱད་པར་བྱུང་འགྲོ་བ་རེད། དེ་ལེགས་སྨོན་གྱི་སྡོམ། ལེགས་སྨོན་གྱི་དེ་ནི་སོ་ཐར་རིགས་བརྒྱད་རེད། ད་འཇིགས་སྐྱོབ་ཀྱི་སོ་ཐར་རིགས་བརྒྱད་དེ། འཇིགས་སྐྱོབ་ཀྱི་དེ་ནི་རིགས་དེ་ག་སོ་རེད། འཇིགས་སྐྱོབ་ཀྱི་རིགས་བརྒྱད་རོ། འཇིགས་སྐྱོབ་ཀྱི་སྡོམ་པ་དང་ལྡན་པའི་རིགས་བརྒྱད་རེད། མདོར་ན་ད་གཅིག་བྱས་ན་པར་འཁྲུག་འགྲོ་གི་ཡིན། སོ་ཐར་དེ་མང་པོ་བྱུང་ཙང་ཁ་འཁྲུག་འགྲོ་གི་ཡིན་ན་མི་ཤེས་ད། ག་སོ་ན། དེ་ནས་ངེས་འབྱུང་བསམ་པ་མེད་པའི་དགེ་སློང་ལ་སོགས་རིགས་བརྒྱད་ཀྱི་སྡོམ་པ་དེ་ཡོད་རེད་བ། འདི་ལ་གཉིས་ཡོད་རེད་ཟེར། ལེགས་སྨོན་རིགས་བརྒྱད་ཀྱི་སྡོམ་པ། འཇིགས་སྐྱོབ་ཀྱི་རིགས་བརྒྱད་ཀྱི་སྡོམ་པ་གཉིས་ཡོད་ཀྱི་རེད། ད་ལྟ་གཅིག་ཕྱིན་ཚར། ད་གཉིས་པ་དེ། ཚེ་འདིར་རྒྱལ་པོའི་ཆད་པས་འཇིགས། འཇིགས་ཟེར་ན་སྐྲག་རེད་དང་། ཚེ་འདིར་རྒྱལ་པོ་གི་གྲྭ་པ་མ་བྱས་ན་དེ་ནི་རྒྱལ་པོ་གི་ཆད་པ་ཕོག་ཡ་ཉེན་ཁ་ཡོད་རེད་བསམ་བསམ་རེད། ཁ་ཤས་ཁ་ཤས་ཡང་ག་སོ་རེད། ཁ་ཤས་ཁ་ཤས་བསམ་བློ་བཏང་ཡོང་དུས་ག་ན་དེ་ནི་ཡང་དེ་ནི་ལས་ཀ་བྱེད་སྙིང་ཤོར་ནས་ལས་ཀ་བྱེད་སྙིང་ཤོར་ནས་ད་དེ་ནི་གྲྭ་པ་བྱས་ཤེ་ན་རྒྱལ་པོའི་ཆད་པ་ཕོག་གི་མ་རེད་སྙམ་དུ་བསམ་ནས་ཨ་ནི་སྐྲག་ནས་དགེ་སློང་གི་སྡོམ་པ་ཞུས་པ་དགེ་སློང་མའི་སྡོམ་པ་ཞུས་པ་དེ་འདྲ་ཡོད་རེད། དེ་འདྲ་ལ་འཇིགས་སྐྱོབ་ཀྱི་དགེ་སློང་དང་འཇིགས་སྐྱོབ་ཀྱི་དགེ་སློང་མའི་སྡོམ་པ་ཟེར་རྒྱུད་ལས་པའི་སྡོམ་པ་དེ། ཨ་ནི་ཚེ་འདིར་རྒྱལ་པོའི་ཆད་པས་ཟེར། རྒྱལ་པོའི་ཆད་པ་ལ་འཇིགས་སུ་སྐྲག་ནས་ཨ་ནི་དགེ་སློང་དང་དགེ་སློང་མའི་སྡོམ་པ་ཞུས་པ་དེ་འདྲ་ཡོད་རེད། ཡང་ན་ནད་དང་གདོན་གྱིས་སྐྲག་ཟེར། ཡང་ན་དེ་འདྲ་ཡོང་དགོས་རེད་བ། དེ་ནས་ནད་ལ་སྐྲག་ད་དེ་དགེ་སློང་སྡོམ་པ་ཞུས་བཞག་པ་ན་ནད་དེ་ན་གི་མ་རེད་བསམ་པ་ལྟ་བུ། གདོན་གྱིས་གནོད་ཀྱི་མ་རེད་བསམ་པ་ལྟ་བུ། དེ་ནད་གདོན་གྱིས་འཇིགས་ནས་ནད་གདོན་ལ་སྐྲག་ནས་ཨ་ནི་དགེ་སློང་ལ་སོགས་ཀྱི་སྡོམ་པ་བསྲུང་བ་བྱེད་དགོས། དེ་ལ་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཟེར་གྱི་རེད་ཟེར། ད་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་འཇིགས་སྐྱོབ་ཀྱི་སྡོམ་པ་རིགས་བརྒྱད་ཡོད་རེད། ཨ་ནི་ལེགས་སྨོན་གྱི་སྡོམ་པ་ལེགས་སྨོན་གྱི་ཚུལ་ཁྲིམས་རིགས་བརྒྱད་ཡོད་རེད། དེ་ཚོ་ཡོང་གི་རེད་ཟེར། ད་སྔས་མ་ཡིན་ན་མང་པོ་ཡོད་རེད་གསུངས་དང་། ང་རང་ཚོ་བཀའ་བསྡུ་གསུམ་པ་དེ་ང་ཚོ་བཀའ་བསྡུ་གསུམ་པ་དེ་དེ་བཤད་ཀྱི་རེད་བ། ག་སོ་རེད། ལྷ་ཆེན་པོས་རྐྱེན་བྱས་ནས་བཀའ་བསྡུ་གསུམ་པ་བྱུང་བ་རེད་ཟེར། དེང་སང་གནས་བརྟན་པ་ཚོ་འདི་བཀའ་བསྡུ་གསུམ་པ་དེ་དེ་འདྲས་ལབ་གི་ཡོད་ས་མ་ཡང་ཁོ་ཚོ་གཞན་དག་ལབ་གི་འདུག་ཆོས་རྒྱལ་མྱ་ངན་མེད་བཞུགས་པའི་སྐབས་སུ་དེ་ནི་སྦྱིན་བདག་ཆོས་རྒྱལ་མྱ་ངན་མེད་ཡིན་དུས་དེ་ནི་ད་གྲྭ་པ་དེ་ཚོ་ཟ་རྒྱུ་འཐུང་རྒྱུ་འབེལ་པོ་ཞེ་པོ་ཡོད་དུས་དེ་ནི་ག་སོ་རེད། ད་དེ་ནས་ག་སོ་རེད། དགེ་སློང་རྫུན་མ་མང་པོ་ཞིག་དགེ་སློང་དང་དགེ་སློང་མ་རྫུན་མ་མང་པོ་ཞེ་པོ་ཅིག་དེ་ནས་སླེབས་ཡོང་བ་ཡིན་ཟེར། དེ་མཉམ་དུ་བསྡད་སོང་། ད་དགེ་སློང་དངོས་གནས་དང་ད་སོ་ཐར་གྱི་སྡོམ་པ་ཡོད་དགེ་སློང་དང་ལེགས་སྨོན་གྱི་སྡོམ་པ་ཡོད་མཁན་འཇིགས་སྐྱོབ་ཀྱི་དགེ་སློང་ད་འཇིགས་སྐྱོབ་ཀྱི་དེ་སྡོམ་པ་ཡོད་མཁན་ད་དགེ་སློང་མཚན་ལྡན་ཡིན་ནས་མེད་ན་དགེ་ཚུལ་ཟེར་ན་ཚང་མ་མཉམ་དུ་ཅིག་བསྡད་ཡོང་དུས་ག་ལ་དེ་ནས། ད་རྫུན་མ་དེ་ཚོ་གསར་པ་དེ་ཚོ་རྫུན་མ་ཡིན་པ་ཧ་གོ་དུས་རྙིང་པ་དེ་ཚོ་གི་གསོ་སྦྱོང་དང་དབྱར་གནས་ལ་མཉམ་དུ་ཚོགས་རོགས་བྱེད་ཀྱི་ཡོད་ས་མ་རེད། དེ་འདྲའི་ལྷག་འགྲོ་དོན་རྒྱལ་པོས་ཀྱི་གསན་འགྲོ་དུས་ཀྱི་མྱ་ངན་མེད་བཀའ་བཏང་བ་རེད། བློན་པོ་ཅིག་མར་བཏང་ནས་ད་འདི་ ཁོ་ཚོ་ཚོགས་རོགས་མ་བྱེད་དུས་ཚོགས་རོགས་མ་བྱེད་དུས་དེ་ནས་བློན་པོ་གྱིས་མར་བཀའ་བཏང་བ་རེད། དེ་ཚོ་ཚོགས་ཞུ་ལབ་ཀྱི་མ་ཚོགས་ན་ཡག་པོ་ཡོད་མ་རེད་གསུངས་པ་རེད། གསུངས་དུས་ཨ་ནི་བློན་པོ་ཕྱིན་ནས་དེ་ནས་དགེ་སློང་དེ་ཚོ་ལ་གསུངས་པ་རེད། ད་ཁྱེད་ཚོ་དེ་འདྲས་བསྡད་འགྲིག་གི་མ་རེད། གསོ་སྦྱོང་མཉམ་དུ་ཚོགས་ཤོག་ཟེར་གསུངས་དུས། ཨ་ནི་དགོན་པའི་གནས་བརྟན་དེ་གིས་ཚོགས་མེད། ཁོ་ཚོ་དགེ་སློང་རྫུན་མ་རེད། དགེ་བཙུན་མ་རྫུན་མ་དགེ་སློང་མ་རྫུན་མ་རེད། ཚོགས་མེད་ལབ་རེད། དེ་ནི་ཁྱོད་མ་ཚོགས་ན་ད་ག་སོ་རེད། དེ་ནི་རལ་གྲི་འདི་འོག་གི་ཚོགས་ཐུག་ཚོགས་ཀྱི་ཐུག་རེད་ཟེར་ན་རལ་གྲི་སྐེ་ལ་གཞུས་དུས་གཅིག་བསད་བཞག་པ་རེད། འདི་གནས་བརྟན་རྒན་པ་ཅིག་བསད་པ་རེད། ཡང་གནས་བརྟན་རྒན་པ་གཞན་དག་ཅིག་ལ་དགོན་པའི་གཙོ་བོ་གནས་བརྟན་ལབ་དུས་ཁོས་མ་ཉན་དུས་ཡང་བསད། དེ་འདྲའི་ཅིག་གནས་བརྟན་མང་པོ་ཞིག་བསད་འགྲོ་དུས་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་ད་ལྟ། སྤུན་ཀྱག་དེ་གིས་དེ་ཧ་གོ་དུས་དེ་ནི་ཆོས་རྒྱལ་མྱ་ངན་མེད་ལ་ཞུས་ནས་དེ་འདྲ་བྱེད་ཀྱི་འདུག་ཞུས་དུས་དེ་ནི་ད་ཚོགས་འདུ་ཚོགས་དགོས་ཡ་དེ་ཡིན། ད་ཚོགས་འདུ་དེ་འདྲའི་གནས་བརྟན་མང་པོ་ཚོ་སྡིག་པ་སུས་འཁྱེར་དེ་མ་འཁྱེར། འོ་ད་སྡིག་པ་དེ་སུས་འཁྱེར་གྱི་རེད་ལབ། ད་ཁ་ཤས་ཟེར་དུས་དེ་རྒྱལ་པོ་ཁྱོད་རང་བཀའ་བཏང་པ་དེ་ཁྱོད་འཁྱེར་དགོས་འདུག་རེད་ཟེར། ད་ནི་ད་ག་སོ་རེད། ཁ་ཤས་ཟེར་དུས་དེ་བློན་པོ་ཁོ་ཁོ་འཁྱེར་དགོས་འདུག་རེད། དེ་ནི་དགེ་སློང་ག་ཚོད་ཚོགས་ན་ཡང་ད་ཚོགས་པས་ཐག་ཆོད་ཀྱི་ཡོད་མ་རེད། ཐ་མ་དེ་དེ་ནས་གནས་བརྟན་ཆེན་པོ་ད་དེ་དུས་བསྟན་པའི་བདག་པོ་ར་གནས་བརྟན་ཆེན་པོ་མོའུ་འགལ་གྱི་བུ་རེད། ཁོང་དེ་ནས་ང་ཚོ་རི་ཤི་ཕུག་གི་རི་ཤི་ཀེ་ཕུག་གི་ཨ་ནི་རི་མགོ་ལ་བཞུགས་བསྡད་པ་རེད། ད་ཁོང་གདན་འདྲེན་ཞུས་མ་གཏོགས་ཡོང་གི་མ་རེད་ཟེར་རེད། ད་ཐག་བཅད་ཞུས། དེ་ནས་ཁོང་གདན་འདྲེན་ཞུ་ཡས་ཆེད་དུ་དང་པོ་དགེ་སློང་མགར་བ་བཅས་བློན་པོ་གཉིས་བཏང་བ་གདན་ཞུ་ཆེད་དུ། དེ་ནས་གནས་བརྟན་ཕེབས་རོགས་མ་བྱས་པ་རེད། དེའི་རྗེས་ལ་ཡང་དགེ་སློང་མང་པོ་ཞིག་དང་བློན་པོ་བཞི་ཙམ་བཏང་ཡོད་ས་རེད། དེ་ཡང་ཕེབས་མ་རེད། རྗེས་མ་ཡང་དགེ་སློང་མང་པོ་དང་བློན་པོ་16་ཙམ་བཏང་ཡོད་ས་རེད། དེ་ཡང་ཕེབས་རོགས་མ་བྱས། ཐ་མ་ད་རྒྱལ་པོས་ད་ཁྱེད་མ་ཕེབས་ན་ང་རང་རང་ཡོང་གི་ཡིན་ཟེར་ཡར་ལན་བསྐུར་དུས་ག་ན་ད་རྒྱལ་པོ་ཕེབས་ན། རེད། རྒྱལ་པོ་ཚར་རེ་ཕེབས་དུས་དམག་མི་ཕོན་ཆེན་པོ་ཞེ་པོ་ཁྲིད་དུས་དེ་ནི་ལུང་པར་བརྡབ་གསིག་ལངས་ཀྱི་རེད་བསམ་ནས། ཨ་ནི་དེ་ནི་རི་ཤི་ཀེ་ཤི་ནས་སོང་ནས་མ་གི་པޓ་ན་བར་དུ་དེ་ནས་གྲུ་ལ་ཕེབས་རེད་གནས་བརྟན། དེ་ནི་རྒྱལ་པོའི་གི་གཙང་པོའི་ནང་ལ་ཁོ་རང་གི་མཇིང་པ་མ་ནུབ་ཀྱི་བར་དུ་མར་གཙང་པོའི་ནང་འཛུལ། ཨ་ནི་གནས་བརྟན་ཆེན་པོ་གྲུ་ནས་ཚུར་གདན་འདྲེན་ཞུས། ཨ་ནི་གནས་བརྟན་ཆེན་པོ་ཐག་བཅད། ད་འདི་དགེ་མི་དགེ་དེ་སུ་ལ་ཡོང་བ་ཐག་བཅད་ནས་ཨ་ནི་བཀའ་བསྡུ་གསུམ་པ་ཚོགས་པ་རེད་ཟེར་བ་རེད། ད་དེ་འདྲའི་མང་པོ་ཡོད་ས་རེད་སྔོན་མ། ད་དེང་སང་ད་ང་ཚོ་དབྱེ་འབྱེད་ཁེལ་ཡོད་མ་རེད། ད་དགེ་སློང་ཅིག་ཡིན་ནས་བཟུང་ནས་སོ་ཐར་གྱི་སྡོམ་པ་ཡོད་པའི་དགེ་སློང་ཡིན་ཤག་བྱེད་དགོས་རེད་དེ། ཨ་ནི་དགེ་སློང་གསུམ་ཡོང་སྲིད་ས་རེད། དེང་སང་གསུམ་ཅན་མ་ཡིན་པ་དེ་འདྲའི་ཡོད་ས་རེད། ལད་མོ་མ་ཡིན་འཇིགས་སྐྲག་མེད་མཁན་བར་རྣམ་གང་ཡང་མེད་མཁན་དེ་འདྲའི་ཡོད་སྲིད་ཀྱི་རེད་བ། ད་ཞིབ་འཇུག་བྱེད་མཁན་ཡོད་མ་རེད། སོ་སོ་སོ་བློ་ལ་ལྟ་ན་ཧ་གོ་རེད་བ། གང་ལྟར་ནད་གདོན་སོགས་ཀྱིས་འཇིགས་ནས། དེ་ནི་སྡོམ་པ་ཞུས་ནས་སྲུང་བའི་སྡོམ་པ་དེ་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་རེད། འཇིགས་སྐྱོབ་ཀྱི་ཚུལ་ཁྲིམས་རེད་ཟེར། འདི་ལ་བརྒྱད་ཡོད་རེད། ད་ག་སོ་རེད། འདི་ལ་བརྒྱད་ཡོད་རེད་བ། མདོར་ན་སོ་ཐར་གྱི་སྡོམ་པ་ཡོད་མཁན་གྱི་རིགས་བརྒྱད། ལེགས་སྨོན་གྱི་སྡོམ་པ་ཡོད་མཁན་གྱི་རིགས་བརྒྱད། འཇིགས་སྐྱོབ་ཀྱི་སྡོམ་པ་ཡོད་མཁན་དེ་ནི་རིགས་བརྒྱད་ཡོད་རེད་ཟེར། རིགས་བརྒྱད་དེ་རེད། དེས་ན་སོ་ཐར་དུ་གྱུར་པ་ལ་ཟེར་ན། དེ་ནི་ད། དགེ་སློང་ལ་སོགས་སྡོམ་པ་ཡིན་ན། ག་སོ་རེད། སོ་ཐར་གྱི་སྡོམ་པ་ཡིན་པས་ཁྱབ་པ་མེད་པར་གོང་དུ་བཤད་ཟིན་པ་རྒྱུ་མཚན་དེས་ན། ཨ་ནི་སོ་ཐར་དུ་གྱུར་པ་ལ། སོ་ཐར་གྱི་སྡོམ་པ་ཐོབ་པ་ལ། དང་པོ་ངེས་འབྱུང་གི་བསམ་པ་དགོས་ཏེ། དང་པོ་ཐར་པ་ཐོབ་འདོད་ཀྱི་ཀུན་སློང་དེ་ངེས་པར་དུ་དགོས་ཀྱི་རེད་ཟེར་བ། དེ་ཡོད་ན་རེད་མ་གཏོགས་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་པའི་ཆེད་དུ་དགེ་སློང་སྡོམ་པ་ཞུས་ན། འདི་གི་སོ་ཐར་ཆགས་ཀྱི་མ་རེད། ཚེ་འདིར་རྒྱལ་པོའི་ཆད་པས་སྐྲག་ནད་གདོན་སོགས་ཀྱིས་སྐྲག་ནས་སྡོམ་པ་ཞུས་ན། འདི་ཡང་དེ་ནས་སོ་ཐར་གྱི་སྡོམ་པ་ཆགས་ཀྱི་མ་རེད་ཟེར་བ། རྒྱུ་མཚན་དེས་ན་སོ་ཐར་དུ་གྱུར་པ་ལ། སོ་ཐར་གྱི་སྡོམ་པ་ཡིན་པ་ལ། ངེས་པར་དུ་དང་པོ་ངེས་འབྱུང་གི་བསམ་པ་དགོས་ཏེ་ཟེར་ན། དེ་ནི་ཐར་པ་ཐོབ་འདོད་ཀྱི་བསམ་བློ་ཅིག་དགོས་ཀྱི་རེད། དགོས་ཀྱི་རེད་ཟེར། དེ་དགོས་ཏེ། མདོ་རྩ་ལས་ཟེར། འདུལ་བ་མདོ་རྩ་དེ་གསུངས་པ་རེད། ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ། དེ་འདུལ་བ་མགོ་མགོ་ལ་གསུངས་པ་རེད། ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ན། ངེས་པར་འབྱུང་བའི་ཚུལ་ཁྲིམས་ཟེར་ན། ད་ངེས་པར་འབྱུང་བའི་ཚུལ་ཁྲིམས་ཟེར་ན། འདི་ལ་འགྲེལ་པ་ཅིག་རྒྱག་གི་འདུག་བ། རྒྱ་ཆེན་འདི་ལ་འགྲེལ་པ་ཅིག་རྒྱག་གི་འདུག་ངེས་པར་འབྱུང་བའི་ཚུལ་ཁྲིམས་ནི་ངེས་པར་འབྱེད་པའི་ཚུལ་ཁྲིམས་སོ་ཟེར་གསུངས་ཀྱི་འདུག་འདི་ག་རེ། འདྲ་བོ་ཞེ་པོ་རེད། དངོས་གནས་བྱས་ན་གོ་རྒྱུ་མེད་པ་རེད་རོ། ངེས་པར་འབྱེད་པའི་ཚུལ་ཁྲིམས་ནི་ངེས་པར་འབྱེད་པའི་ཚུལ་ཁྲིམས་སོ་ཟེར་འགྲེལ་པ་རྒྱག་འདི་ག་རེ། ངེས་པར་འབྱེད་པའི་ཚུལ་ཁྲིམས་དང་པོ་དེ་ངེས་པར་འབྱེད་པའི་ཚུལ་ཁྲིམས་ཟེར་ན། སོ་སོ་ཐར་པའི་སྡོམ་པ་ཡིན་ན་ཟེར་བ་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་སོ་ཟེར་ན། དེ་ནི་བྱང་ཆུབ་སེམས་དཔའ་གང་རུང་ངེས་པར་དེ་མཐའ་གཅིག་ཏུ་འབྱུང་བ་དང་ཐོབ་པར་བྱེད་པའི་ཚུལ་ཁྲིམས་ཡིན་གསུངས་པ་རེད། འོ་དེ་རེད་གསུངས་པ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནི་འདུལ་བ་མདོ་ཚན་དངོས་བསྟན་ལ་སོ་ཐར་གྱི་སྡོམ་པ་ཡིན་ན་ངེས་འབྱུང་གི་བསམ་བློ་ཡོད་དགོས་པས་ཁྱབ་པ་གསུངས་འདུག་ཟེར། ཞེས་དང་། འདུལ་བ་འདི་མདོ་རྩ་དེ་དེ་རེད། རྒྱན་དྲུག་མཆོག་གཉིས་ནང་ནས་དེ་རེད་བ། ག་སོ་རེད། ཡོན་ཏན་འོད་ཀྱིས་བརྩམས་པ་རེད། ད་སུམ་བརྒྱ་པ་ཟེར་ན་དེ་ནི་ཤཱཀྱ་གིས་བརྩམས་པ་རེད། འདུལ་བ་སུམ་བརྒྱ་པ་ལས་འདིའི་མགོ་ལ་འདུག་ངེས་པར་འབྱེད་པའི་ཚུལ་ཁྲིམས་སྡུག་བསྔལ་སྤོང་ཟེར་ན། ངེས་པར་འབྱེད་པའི་ཚུལ་ཁྲིམས་ཟེར་ན་སོ་ཐར་གྱི་སྡོམ་པ་རེད། སོ་ཐར་གྱི་སྡོམ་པ་ཡིན་ན་སྡུག་བསྔལ་སྤོང་སྟེ་ཐར་པ་ཐོབ་འདོད་ཀྱི་བསམ་བློ་ཅིག་དགོས་ཀྱི་རེད་ཟེར། སྡུག་བསྔལ་སྤོང་བ་དེ་ཐར་པ་ལ་འགྲོ་ས་ཡོད་མ་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་ཟེར་ན་སོ་ཐར་རེད། སོ་སོར་ཐར་པའི་སྡོམ་པ་ཡིན་ན་སྡུག་བསྔལ་སྤོང་སྟེ་ངེས་པར་དུ་ཐར་པ་ཐོབ་འདོད་ཀྱི་ཀུན་སློང་ཅིག་དགོས་ཀྱི་རེད་ཞེས་གསུངས་པ་དང་། དེ་ནས་མཛོད་ཀྱི་འགྲེལ་པའི་ནང་དེ་དབྱིག་གཉེན་གྱིས་གསུངས་པ་རེད། མཛོད་རང་འགྲེལ་རེད། མཛོད་རང་འགྲེལ་ལས། ཅི་ཡི་ཕྱི་རོལ་པ་རྣམས་ལ་ཡང་དག་པར་བླངས་པའི་ཚུལ་ཁྲིམས་མེད་དམ་ཞེ་ན། ཅི་ཟེར་དྲི་བའི་སྟེགས་རེད། སྔས་མ་ཡིན་ན་རྟ་ལ་མ་ཞོན་གོང་དུ་ཞོན་སྟེགས་ཅིག་དགོས་ཀྱི་རེད། རྡོ་འདྲ་བོ་གྲུ་བཞི་བརྩིགས་ཤིག་རེད། རྡོ་འདྲ་བོ་གྲུ་བཞི་བརྩིགས་པའི་སྟེང་དུ་ཡར་དེ་ནས་འཛེགས་ནས་དེ་ནས་རྟ་ལ་ཞོན་འགྲོ་དགོས་ཤེས། རྟ་དེ་གཟུགས་པོ་ཆེན་པོ་ཡོད་དུས། རྒྱ་གར་རྟ་དེ་ཚོ་ཆེན་པོ་རེད་བ། བོད་ཀྱི་རྟ་འདྲ་བོ་མ་རེད། དེ་ལས་རྟ་དེ་ཞོན་སྟེགས་ཅིག་དགོས་ཀྱི་རེད། བྱས་ཙང་འདི་ནང་བཞིན་འདི་ཅི་ཡི་ཟེར་དྲི་བ། དྲི་བ་མ་བཏང་གོང་ནས་དྲི་བའི་སྟེགས་རེད། ཅི་ཡི་ཟེར་འདི་དྲི་བ་མ་རེད། དྲི་བ་ངོ་མ་དེ་ཕྱི་རོལ་པ་རྣམས་ལ་ཡང་དག་དེ་རེད། འདི་དྲི་བའི་སྟེགས་རེད། ད་དྲི་སྟེགས་རེད། ཅི་ཡི་ཕྱི་རོལ་པ་རྣམས་ལ་ཡང་དག་པར་བླངས་པའི་ཚུལ་ཁྲིམས་མེད་དམ་ཞེ་ན་སྟེ། མུ་སྟེགས་པ་དེ་ཚོ་ལ་ཆོ་ག་མཚན་ལྡན་ལ་བརྟེན་ནས་བྱུང་བའི་ཚུལ་ཁྲིམས་དེ་འདྲ་ཡོད་མ་རེད་པས་དྲིས་པ་རེད། ཨ་ནི་ཞེ་ན། ལན་ལ་ཡོད་མོད་ཀྱི། འོ་མུ་སྟེགས་པ་དེ་ཚོ་ལ་ཡང་ཆོ་ག་མཚན་ལྡན་ལ་བརྟེན་ནས་བྱུང་བའི་ཚུལ་ཁྲིམས་ཡོད་ཐག་ཆོད་ཡོད་རེད་ཟེར་བ། ཡིན་ན་ཡང་གཅིག་ཡོད་མ་རེད། ག་རེ་མེད་ཟེར་ན་སོ་སོར་ཐར་པའི་སྡོམ་པ་མ་ཡིན་ནོ་ཟེར་ན། མུ་སྟེགས་པ་དེ་ཚོ་ལ་སོ་སོར་ཐར་པའི་སྡོམ་པ་དེ་ཡོད་པ་མ་ཡིན་ནོ་ཟེར། མུ་སྟེགས་པ་ལ་སོ་སོར་ཐར་པའི་སྡོམ་པ་ཡོད་མ་རེད་ཟེར་བ་རེད། ད་དྲི་བ་རེད། དེ་ཅིའི་ཕྱིར། དེ་ཅིའི་ཕྱིར། དེ་ནས་ག་སོ་རེད། མུ་སྟེགས་པ་ལ་སོ་སོར་ཐར་པའི་སྡོམ་པ་དེ་མེད་པའི་རྒྱུ་མཚན་དེ་ཅིའི་ཕྱིར་ཡིན་ཞེ་ན་ཟེར། དེ་ཅིའི་ཕྱིར་ཞེ་ན། མུ་སྟེགས་པ་ལ་སོ་སོར་ཐར་པའི་སྡོམ་པ་དེ་མེད་པའི་རྒྱུ་མཚན་ཅིའི་ཕྱིར་ཡིན་ཟེར་ན་ཟེར། དེ་ལ་ལན་སྤྲད་པ་རེད། དེ་ནི་སྲིད་པ་ལ་བརྟེན་པའི་ཕྱིར། གཏན་དུ་སྡིག་པ་ལས་སོ་ཐར་པར་བྱ་བ་མ་ཡིན་ནོ་ཟེར་དུས། མུ་སྟེགས་པ་དེ་ཚོ་ནི་སྲིད་པ་ལ་ཟེར་འཁོར་བ་ལས་བརྟེན་པ་ཟེར་ན། དམིགས་ཡུལ་ཐོབ་བྱར་དམིགས་པ་རེད། ད་ནི་སྲིད་པ་ལ་ཟེར་འཁོར་བ་ལ་བརྟེན་པ་ཟེར་ན་ཐོབ་བྱར་དམིགས་པ་རེད། མུ་སྟེགས་པ་དེ་ཚོ་དེ་ནི་སྐྱེ་བ་ཕྱི་མ་འཁོར་བ་ཐོབ་འདོད་ཀྱི་བསམ་བློ་སྟེང་ནས་སྡོམ་པ་ཞུས་པ་ཡིན་ཙང་། དེ་ནི་ཁོང་ཚོས་སྡོམ་པ་ག་ཚོད་ཞུས་པ་ཡིན་ན་ཡང་གཏན་དུ་སྡིག་པ་ལས་སོ་ཐར་པ། གཏན་དུ་སྡིག་པ་ལ་ཐར་པར་བྱ་བ་ཡིན་ནོ། ཐར་པར་བྱ་ནི་སྡིག་པ་ལས་རྩ་བ་ནས་སྡིག་པ་སྤངས་ནས་ཨ་ནི་སྡིག་པ་མེད་པའི་ས་ལ་འགྲོ་ཐུབ་པའི་ཚུལ་ཁྲིམས་དེ་ཁོང་ཚོ་ལ་ཡོད་མ་རེད་ཅེས་གསུངས་སོ་ཟེར་བ་རེད། ཅེས་དང་སྲིད་པ་ལ་བརྟེན་པའི་ཕྱིར། སྲིད་པ་ལ་བརྟེན་པ། སྲིད་པ་ཟེར་ན་འཁོར་བ་རེད། བརྟེན་པ་ཟེར་ན་དེ་ནི་འཁོར་བ་དེ་ཐོབ་བྱ་ཡིན་པར་དམིགས་པ་ལ་ཟེར་བ་རེད། དེ་དམིགས་པའི་ཚུལ་ཁྲིམས་ཡིན་པའི་ཕྱིར་ན། མུ་སྟེགས་པའི་ཚུལ་ཁྲིམས་ཡིན་ནས་བཟུང་མུ་སྟེགས་པའི་ཚུལ་ཁྲིམས་དེ་ཚོ་ནི་སྲིད་པ་ལ་བརྟེན་པའི་ཕྱིར་ཏེ། འཁོར་བ། སྐྱེ་བ་ཕྱི་མ་འཁོར་བ་ཐོབ་བྱ་ལ་དམིགས་ནས་སྲུང་བའི་ཚུལ་ཁྲིམས་ཡིན་པའི་ཕྱིར་ན། མུ་སྟེགས་པའི་ཚུལ་ཁྲིམས་དེ་ཚོ་གཏན་དུ་སྡིག་པ་ལས་སོ་སོར་ཐར་པར་བྱེད་མཁན་ཚུལ་ཁྲིམས་མ་ཡིན། ནང་པའི་ཚུལ་ཁྲིམས་སོ་སོར་ཐར་པའི་སྡོམ་པ་དེ་གཏན་དུ་སྡིག་པ་ལས་སོ་སོར་ཐར་པར་བྱེད་པའི་ཚུལ་ཁྲིམས་ཡིན་ཙང་མུ་སྟེགས་པ་ལ་སོ་ཐར་གྱི་སྡོམ་པ་དེ་ཡོད་མ་རེད་མ་གཏོགས་ཆོ་ག་མཚན་ལྡན་ལ་བླངས་ཞེས་པའི་དེ་ནི་ག་སོ་རེད། ཆོ་ག་མཚན་ལྡན་ལ་བླངས་པའི་ཚུལ་ཁྲིམས་དེ་ལ་ཡོད་རེད་ཞེས་པའི་སྐབས་སུ་ཡང་། དེ་ནི་སྡིག་པ་ལས་སོ་སོར་ཐར་པར་བྱེད་པ་ཞེས་པ་འདི་གིས་དེ་ནི་ངེས་འབྱུང་གི་བསམ་བློ་བསྟན་པ་རེད། དེ་ཡིན་དུས་དེ་ནི་མུ་སྟེགས་པ་ལ་མདོར་ན་མུ་སྟེགས་པ་ཚོ་ནི་འཁོར་བ་ཐོབ་བྱ་ལ་དམིགས་པ་ཡིན་དུས་ཁོང་ཚོ་ལ་སོ་ཐར་ངེས་འབྱུང་གི་བསམ་བློ་ཡོད་མ་རེད་ཟེར་བ་རེད། འདི་ཕྱིན་པར་བྱས་ཙང་འདི་ཡིན་དུས་ང་ཚོར་དགོས་ཡ་དེ་འདི་བྱས་ན་ངེས་པར་འབྱེད་པའི་ཚུལ་ཁྲིམས་སྤོང་ཟེར་དུས་སྡུག་བསྔལ་སྤོང་ཟེར་དུས་ངེས་འབྱུང་གི་བསམ་བློ་བཤད་པ་རེད། ངེས་པར་འབྱེད་པའི་ཚུལ་ཁྲིམས་དབང་དུ་བྱས་ཏེ་ངེས་པར་འབྱུང་བ་ཟེར་ན་ངེས་འབྱུང་བསམ་བློ་བཤད་པ་རེད། ད་འདིའི་སྐབས་སུ་ཅིག་དགོས་ཀྱི་རེད་བ། དེ་གར་གཏན་དུ་སྡིག་པ་ལས་སོ་སོར་ཐར་པར་བྱེད་པ་ཟེར་ན། གཏན་དུ་སྡིག་པ་ལ་སོ་སོར་ཐར་པར་བྱེད་པ་ཟེར་ན་ངེས་འབྱུང་གི་བསམ་བློ་བཤད་པ་རེད། གཏན་དུ་སྡིག་པ་ལས་ཐར་པར། ད་འདི་དེ་ནི་ངེས་འབྱུང་གི་མུ་སྟེགས་པའི་ཚུལ་ཁྲིམས་དེ་ནི་སྲིད་པ་ལ་བརྟེན་པའི་ཕྱིར་ཏེ། འཁོར་བ་ཐོབ་བྱ་ལ་དམིགས་པའི་ཚུལ་ཁྲིམས་ཡིན་པའི་ཕྱིར་ན། གཏན་དུ་སྡིག་པ་ལས་ཐར་བར་བྱེད་པ་མ་ཡིན་ནོ་སྟེ། ངེས་པར་འབྱུང་བའི་བསམ་བློ་ཡོད་མཁན་གྱི་ཚུལ་ཁྲིམས་མ་ཡིན་ནོ་ཞེས་འཇུག་པ་མཛོད་རང་འགྲེལ་ལས་གསུངས་སོ་ཟེར་བ་རེད། འོ་ད་འདི་བར་དུ་ང་རང་ཚོ་གིས་ད་རང་ལུགས་བཤད་པ་རེད། འདི་མན་ཆད་དམར་འདོན་གྱིས་ཡང་འཁྲུག་གཞི་གཅིག་བྱས་ཡོང་དུས་དམར་འདོན་ཟེར་དེ་འདུལ་བ་མདོ་རྩ་ལ་འགྲེལ་པ་བྲིས་མཁན་བོད་ཀྱི་འགྲེལ་བྱེད་སྐད་གྲགས་ཆེ་ཤོས་ཅིག་རེད། ད་ཁོང་གི་སྐད་གྲགས་ཆེ་ཤོས་རེད། མཁས་པ་ཆེན་པོ་རེད་ལ། འདུལ་བ་མདོ་རྩ་ད་དམར་འདོན་གྱི་མདོ་ཊིཀ་དེ་ཚོ་དང་མཚོ་ཊིཀ་དེ་ཚོ་དང་བྱ་ཊིཀ་དེ་ཚོ་སྐད་གྲགས་ཆེན་པོ་རེད། ཅེས་དམར་འདོན་གྱིས་གསུངས་འདུག་ཟེར་བ་རེད། དམར་འདོན་འདི་འདྲ་ཁས་ལེན་མི་འདུག་ད་ཁོང་གིས་གསུངས་ན་དེ་ནས་སོ་ཐར་ལ་ གསུམ་ཡོད་གསུངས་འདུག་དམར་འདོན་གྱི་སོ་ཐར་ལ་དེ་ནས་འཇིགས་སྐྱོབ་ལེགས་སྨོན་ལ་སོགས་པ་དེ་འདྲ་གསུམ་ཡོད་གསུངས་འདུག་བ། དེ་དམིགས་ཡུལ་འདི་འདྲ་འཁྱེར་འོང་འདུག་ད་འདྲ་དེ་ཡིན་ན་རང་ལུགས་དང་འདྲ་གི་མ་རེད་ཅེས་འདི་རེད་བ། དེ་ད་མདོར་ན་ང་རང་འདི་བར་དུ་ག་རེ་རེད། དེ་ནས་སོ་སོ་ཐར་པའི་སྡོམ་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་དུས། ངེས་འབྱུང་གི་བསམ་བློ་ཡོད་པའི་གཞི་བཞག་གི་སྟེང་དུ་མི་དགེ་བ་བཅུ་སྤོང་མཁན་གྱི་སེམས་བྱུང་སེམས་པ་མཚུངས་ལྡན་དུ་བཅས་པ་འདི་ཨ་ནི་སོ་སོ་ཐར་པའི་སྡོམ་པ་ཡིན། ཨ་ནི་སོ་ཐར་གྱི་སྡོམ་པ་ཡིན་པར་བྱ་བ་ལ་ངེས་པར་དུ་ངེས་འབྱུང་གི་བསམ་བློ་དགོས། དེ་སྒྲུབ་བྱེད་འདྲ་པོ་དང་མདོ་རྩ་དང་གཅིག་སུམ་བརྒྱ་པ་དང་གཉིས་མཛོད་རང་འགྲེལ་ལས་གསུངས་འདུག་ཟེར་བ་རེད། དེ་མ་གཏོགས་ངེས་འབྱུང་གི་བསམ་བློ་མེད་ན་དགེ་སློང་གི་སྡོམ་པ་ཡོད་ནའི་རེད། དགེ་ཚུལ་སྡོམ་པ་ཡོད་ནའི་རེད། སོ་ཐར་གྱི་སྡོམ་པ་ཆགས་ཀྱི་མ་རེད་ཟེར་འདི་བསྟན་པ་རེད། ད་ཡང་དམར་འདོན་འདི་གསུངས་འདུག་དམར་འདོན་གྱིས་མདོ་རྩར། འདུལ་བ་མདོ་རྩའི་དངོས་བསྟན་ནི་སྐྱབས་འགྲོ་ཞིག་གསུངས་པ་རེད། སྐྱབས་སུ་འགྲོ་བར་ཁས་བླངས་པའི་ཚིག་རྩོམ་ཟེར་ན། ཨ་ནི། སྐྱབས་སུ་འགྲོ་བར་ཁས་བླངས་པའི་ཚིག་རྩོམ་ཟེར། རང་གིས་སྐྱབས་འགྲོ་འདོན་པར་ཁས་བླངས་པ་ནང་བཞིན་སྐྱབས་འགྲོ་འདོན་དགོས་རེད་ཅེས་གསུངས་པ་མདོ་རྩའི་ནང་ལ། ད་འདི་དངོས་བསྟན་ལ་འདུལ་བ་རྒྱ་ཆེར་འགྲེལ་བ་བརྒྱབ་པ་རེད། འདི་སྐྱབས་འགྲོ་མདོ་རྩའི་གི་དངོས་ཤུགས་གཉིས་ནང་ལ་སྐྱབས་འགྲོ་གསུམ་གསུངས་པ་རེད། ག་སོ་རེད། ངེས་འབྱུང་གི་སྐྱབས་འགྲོ། འཇིགས་སྐྱོབ་ཀྱི་སྐྱབས་འགྲོ། ལེགས་སྨོན་གྱི་སྐྱབས་འགྲོ་གསུམ་གསུངས་པ་རེད། ཡིན་ན་ཡང་ཁོང་གིས་འཁྲུག་གཞི་བྱས་འགྲོ་དུས་གོ་ན་རྒྱ་ཆེར་འགྲེལ་གྱི་ད་ལྟ་དེ། སོ་ཐར་གྱི་སྐྱབས་འགྲོ་དེ་ལ་སྤྱི་ཁྱབ་ལ་སྦྱར་བཞག་པ་དེ་མ་བྱུང་བ་རེད། ཞེས་པ་ལ་སྐྱབས་འགྲོ་སྐྱབས་སུ་འགྲོ་བར་རྩོམ་པའི་ཚིག་རྩོམ་པ་དང་ཞེས་པ་ལ་ཨ་ནི་འདུལ་བ་རྒྱ་ཆེར་འགྲེལ་འདི་གསུངས་འདུག་ཟེར་བ་རེད། སངས་རྒྱས་ལ་མྱ་ངན་ལས་འདས་པའི་ལམ་སྟོན་པའི་སྟོན་པ། མྱ་ངན་ལས་འདས་པ་ཟེར་ཐར་པ་རེད་བ། སངས་རྒྱས་ལ་མྱ་ངན་ལས་འདས་པའི་སྟེ་ཐར་པའི་ལམ་སྟོན་པའི་སྟོན་པ། ཆོས་ལ་མྱ་ངན་ལས་འདས་པ་སྟེ་ཐར་པའི་ལམ་དངོས། དགེ་འདུན་ལ་མྱ་ངན་ལས་འདས་པའི་སྟེ་ཐར་པའི་ལམ་སྒྲུབ་པའི་ཟླ་གྲོགས་སུ་ཟླ་གྲོགས་ཀྱི་དོན་དུ་བཤད་པས། ད་སྐྱབས་འགྲོ་འདི་འདྲ་བཤད་དེ་འདྲ་བཤད་ཡོད་དུས་དེ་འཁྲུག་གཞི་བྱས་སོང་ཅེས་འདིའི་དངོས་བསྟན་ཙམ་ལ་རེད། བྱས་ཙང་ཡིན་ན་ཁོང་གིས་གསུངས་ན་ད་འདི་འདྲ་གསུངས་ཚར་བ་དེ་འདྲ་བཤད་ཞེས་པའི་དོན་དུ་བཤད་པས་ཞེས་པའི་དོན་དུ་གསུངས་པ་ཡིན་ཙང་སྐྱབས་འགྲོ་ཡིན་ན་ངེས་འབྱུང་གི་བསམ་པས་ཟིན་པའི་ཁྱབ་པ་འགྲུབ་ལ། སྐྱབས་འགྲོ་ཡིན་ན་དེ་ནི་ཐར་པ་ཐོབ་འདོད་ཀྱི་ཀུན་སློང་ཡོད་པས་ཁྱབ་པ་རེད་ཟེར་ཁོང་གིས་གསུངས་བཞག་འདུག་ཟེར་བ་རེད། སྐྱབས་འགྲོ་ཡིན་ན་ངེས་འབྱུང་གི་བསམ་པས་ཟིན་པའི་ཁྱབ་པ་འགྲུབ་ལ་སྟེ། སྐྱབས་འགྲོ་ཡིན་ནས་བཟུང་ནས་ཐར་པ་ཐོབ་འདོད་ཀྱི་ཀུན་སློང་ཡོད་པས་ཁྱབ་པ་རེད་ཟེར་བ་རེད། དེའི་རྒྱུ་མཚན་གྱིས་ད་དེ་ནས་སྐྱབས་འགྲོ་ཡིན་ན་ཐར་པ་ཐོབ་འདོད་ཀྱི་ཀུན་སློང་གིས་ཟིན་པའི་ཁྱབ་པ་དེའི་རྒྱུ་མཚན་གྱིས་ཨ་ནི་དགེ་བསྙེན་གྱི་སྡོམ་པ་ཚོ་རིགས་བརྒྱད་ལ་ཟེར་ད། དགེ་བསྙེན་ད་རིགས་བརྒྱད་གྲས་ལ་བསྙེན་གནས་ནས་དྲངས་པ་བསྙེན་གནས་བྱས། དེ་ནི་དགེ་བསྙེན་གྱི་སྡོམ་པ་བྱས། དགེ་བསྙེན་མའི་སྡོམ་པ་བྱས། ཨ་ནི་དགེ་སློང་མའི་སྡོམ་པ་བྱས། དེ་ནི་དགེ་ཚུལ་ཕ་མ་གཉིས་སྡོམ་པ་བྱས། དགེ་སློང་མའི་སྡོམ་པ་བྱས། དགེ་སློང་ཕ་མའི་སྡོམ་པ་བྱས་ཏེ་བརྒྱད་ཆགས་འགྲོ། བརྒྱད་བྱས་ཡོད་ལ་ཨ་ནི་ཁོང་གིས་ད་ལྟ་ངེས་འབྱུང་གི་བསམ་པས་ཟིན་པས་ཁྱབ་ཟེར་ན། ཐར་པ་ཐོབ་འདོད་ཀྱི་ཀུན་སློང་ཡིན་པས་ཁྱབ་གསུངས་འདུག་ཟེར་བ་ཁོང་། ད་དེ་ཁོང་བྱས་པར་དེ་རྒྱུ་མཚན་བྱས་ཁྱབ། དེ་ཡིན་དུས་གང་ལ་སོ་ཐར་ཁོ་ན་ཡིན་པར་གྲུབ་བོ་ཟེར་ན། དགེ་བསྙེན་ལ་སོགས་རིགས་བརྒྱད་ཡིན་ན་སོ་ཐར་གྱི་སྡོམ་པ་ཅན་ཡིན་པའི། སྡོམ་པ་ཅན་ཁོ་ན་ཡིན་པའི་ཁྱབ་པ་གྲུབ་པ་ཡིན་གསུངས་འདུག་ཟེར་བ་རེད། ད་ཁོང་གིས་གསུངས་ན་རེད་བ། ཁོང་འདིས་གསུངས་པ་རེད། དམར་སྟོན་གྱིས་གསུངས་ན། འདུལ་བ་མདོ་རྩ་གི་སྐྱབས་འགྲོ་དངོས་བསྟན་གྱི་སྐྱབས་འགྲོ་དེ་གི་འགྲེལ་པ་དེ་རྒྱ་ཆེར་འགྲེལ་ལས་བཤད་པ་རེད། རྒྱ་ཆེར་འགྲེལ་ལས་བཤད་པ་འདི་དེ་འདྲ་སྒྲུབ་བྱེད་ལ་འཁྱེར་ཡོང་ནས་སྐྱབས་འགྲོ་ཡིན་ན་ཐར་པ་ཐོབ་འདོད་ཀྱི་ཀུན་སློང་ཡིན་པས་ཁྱབ་འགྲོ་དུས་ཨ་ནི་ད་དགེ་བསྙེན་ལ་སོགས་པ་རིགས་བརྒྱད་ཆར་ལ་སྐྱབས་འགྲོ་ཡོད་པ་ཡིན་དུས་ངེས་འབྱུང་གི་བསམ་བློ་ཡོད་པས་ཁྱབ་པ་རེད་ཟེར་བ་རེད། ད་ཡིན་དུས་ཁོ་ངེས་འབྱུང་གི་བསམ་བློ་ཡོད་པས་ཁྱབ་པ་ཡིན་ཙང་ཁོང་ཚོའི་རྒྱུད་ལ་ཡོད་པའི་སྡོམ་པ་དེའང་སོ་ཐར་གྱི་སྡོམ་པ་ཁོ་ན་ཡིན་པར་ཁྱབ་པ་གྲུབ་པ་ཡིན་ཞེས་བཤད་པ་མི་འཐད་ཟེར། ཞེས་རྩ་ནས་འགྲིག་མི་འདུག་ཟེར་བ་རེད། ཞེས་བཤད་པ་མི་འཐད་དེ་ཟེར། མདོ་རྩར་ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་ཟེར་ཏེ། འདིའི་སྐབས་སུ་འདུལ་བ་མདོ་རྩའི་ནང་ལ། ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ། འདི་བཤད་པ་ར་གང་ཚོ་འདི་འགྲེལ་པ་གྱི་འོག་ལ་བཞག་མདོ་རྩར་བྱེད་བར་བྱེད། རིགས་བརྒྱད་ལ་འཇིགས་སྐྱོབ་ལེགས་སྨོན་ངེས་འབྱུང་གི་གསུམ་ཡོད་པ་ལས། འགྲེལ་པ་རྒྱས་འདི་འགྲིག་མི་འདུག་ཟེར། ང་ཚོ་ད་ཁོ་མ་འགྲིག་པ་བཤད་པ་རེད་བ། དེ་རེད་ག་སོ་རེད། ད་འདི། རིགས་བརྒྱད་ལ་སྤྱིར་འཇིགས་སྐྱོབ་ལེགས་སྨོན་ངེས་འབྱུང་ཟིན་པ་གསུམ་ཡོད་པ་ལས། མདོ་རྩར་ངེས་པར་འབྱེད་པའི་ཚུལ་དབང་དུ་བྱས་ཏེ། ཞེས་པ་ནི། ཞེས་པའི་སྐབས་འདི་ནི། ཟེར་འདི་འགྲོ་ཡ་རེད། ད་དོན་དག་ལྟ་བུ་དེ་རེད། ང་ཚོ་འགྲེལ་པ་རྒྱག་དུས། ཡང་ན་མདོ་རྩར་ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་ཟེར་དུས། འདུལ་བ་མདོ་རྩའི་ནང་ལ་ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་དུས། སོ་ཐར་གྱི་སྡོམ་པའི་དབང་དུ་བྱས་ཏེ་བཤད་པ་ཡིན་ན་ཞེས་གསུངས་པའི་སྐབས་སུ། སྤྱིར་བཏང་ནི་དགེ་སློང་ལ་སོགས་རིགས་བརྒྱད་ཀྱི་སྡོམ་པ་ལ་ རིགས་ཟེར་ན་རིགས་རེད། རིགས་བརྒྱད་ཡོད། རིགས་བརྒྱད་ལབ་ན་རིགས་བརྒྱད་ལབ་ན་འགྲིག་གི་རེད། ད་རིགས་བརྒྱད་ཡོད། སྡོམ་པ་ནང་པའི་གི་ད་སོ་ཐར་ལ་སོགས་སྡོམ་པ་རིགས་བརྒྱད་ཡོད། རིགས་བརྒྱད་ལ། རིགས་བརྒྱད་ལ། སྤྱིར་འཇིགས་སྐྱོབ་ཀྱི་སྡོམ་པ་རྒྱུན་ལྡན་གྱི་རིགས་བརྒྱད། ལེགས་སྨོན་གྱི་སྡོམ་པ་རྒྱུན་ལྡན་གྱི་རིགས་བརྒྱད། ངེས་འབྱུང་གིས་ཟིན་པའི་སྡོམ་པ་ཡོད་མཁན་གྱི་རིགས་བརྒྱད་ཅེས་གསུངས་ཡོད་པ་ལས། ད་ལྟ་འདུལ་བ་མདོ་རྩའི་ནང་ལ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་གསུངས་རྒྱུ་དེ་ནི་སྐབས་འདིར་ཕྱི་མ། ཕྱི་མ་ག་རེ། སོ་ཐར་གྱི་སྡོམ་པ་རྒྱུན་ལྡན་གྱི། དེ་ནི་སྡོམ་པ་རྒྱུན་ལྡན་གྱི་གང་ཟག་ཁོ་ནའི་དབང་དུ་བྱས་ནས་བཤད་ཅེས་པའི་དོན་ཡིན་པས་ཟེར། དེ་ནི་འཆད་པའི་དོན་དག་རེད་ཟེར་བ་རེད། ད་འདིར་བ་ཁོང་འདི་གསུངས་ན། ག་སོང་ཀུན་མཁྱེན་གསུང་འགྲོ་དུས་གང་ལ་སྤྱིར་ད་རིགས་བརྒྱད་ལ་རིགས་མ་འདྲ་གསུམ་ཡོད་རེད་ཟེར་བ། ཡིན་ན་ཡང་འདུལ་བ་མདོ་རྩའི་ནང་ལ་ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་གསུང་རྒྱུ་དེ། དེ་ནི་སོ་ཐར་མ་གཏོགས་འགྲོ་ས་ཡོད་མ་རེད་གསུངས་པ་རེད། འདི་བདེན་པ་བདེན་རྐྱང་རེད། ག་རེ་ཟེར་ན། འདུལ་བ་མདོ་རྩའི་ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་འགྲེལ་བ་དེ་ལ་འདུལ་བ་རྒྱ་ཆེར་འགྲེལ་ན་ངེས་པར་འབྱེད་པའི་ཚུལ་ཁྲིམས་ནི་ངེས་པར་འབྱེད་པའི་ཚུལ་ཁྲིམས་སོ་ཞེས་གསུངས་ཀྱི་འདུག་དེ་ཡིན་དུས་ག་ན་སོ་ཐར་གྱི་སྡོམ་པ་ཡིན་ན་མཐའ་གཅིག་ཏུ་ཐར་པ་ཐོབ་མཁན་གྱི་སྡོམ་པའི་ཐར་པ་ཐོབ་མཁན་རྒྱུ་བྱེད་པའི་ཚུལ་ཁྲིམས་ཡིན་པས་ཁྱབ་གསུངས་དུས། དེ་ལེགས་སྨོན་གྱི་ཐར་པ་ཐོབ་ཐུབ་ཀྱི་མ། འཇིགས་སྐྱོབ་ཀྱི་ཐར་པ་ཐོབ་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ཕྱི་མ་ཁོ་ནའི་དབང་དུ་བཤད་ཅེས་པའི་དོན་ཡིན་པས། མདོ་རྩའི་དངོས་བསྟན་གྱི་སྐྱབས་འགྲོ། ད་འདུལ་བ་མདོ་རྩའི་དངོས་བསྟན་སྐྱབས་འགྲོ་ག་རེ། ད་གིན་དེར་སྐྱབས་སུ་འགྲོ་བར་ཁས་བླངས་པའི་ཚིག་རྩོམ་པ་དང་ཞེས་པའི་སྐྱབས་འགྲོ་དང་། ཨ་ནི། དེ་ནས་འདུལ་བ་མདོ་རྩ་གི་དངོས་བསྟན་གྱི་ད་ལྟ་ཞུས་ཟིན་སྐྱབས་འགྲོ་དེ་ཉིད་རྩ་བར་བྱས་པའི་འདི་གཞི་ལ་བཞག་པའི། འདི་གཞི་ལ་བཞག་པའི་སོ་ཐར་གྱི་སྡོམ་པ་ཡིན། འདི་གཞི་ལ་བཞག་པའི་དགེ་སློང་ལ་སོགས་རིགས་བརྒྱད་ཀྱི་སྡོམ་པ་ཡིན་ན་སོ་ཐར་གྱི་སྡོམ་པ་ཡིན་པས་ཁྱབ་པ་རེད། ཁྱབ་པ་ཡིན་ན་ཡང་། སྤྱིར་དེ་དག་ལ་སོ་ཐར་གྱིས་མ་ཁྱབ། སྤྱིར་དེ་དག་ལ་དགུ་ཡོད་རེད། སྐྱབས་འགྲོ། དེ་ནས་བསྙེན་གནས། དགེ་བསྙེན་ཕ་མ། དགེ་ཚུལ་ཕ་མ། དགེ་སློང་མ། དགེ་སློང་ཕ་མ་བརྒྱད་ཡོད་རེད། དེ་ཚོ་ལ་སོ་ཐར་གྱི་ཁྱབ་པ་ཡོད་མ་རེད་ཟེར། འདི་ལ་དགུ་ཡོད་རེད། ད་མདོ་རྩའི་དངོས་བསྟན་གྱི་སྐྱབས་འགྲོ་རྩ་བར་བྱས་པའི་སོ་ཐར་རིགས་བརྒྱད་ཡོད་རེད་བ། འདི་དགུ་གཅིག་བྱུང་བ་རེད། དགུ་ཚན་གཉིས་བྱུང་བ་རེད་བ། འདི་ལ་སོ་ཐར་གྱི་ཁྱབ་པ་རེད་ཟེར་བ་རེད། འདིར་དེ་ཉིད་ཟེར་ན་ད་མདོ་རྩའི་དངོས་བསྟན་གྱི་རྩ་བ་སྐྱབས་འགྲོ་དང་། སྐྱབས་འགྲོ་དེ་ཉིད་རྩ་བ་ལ་བྱས་པའི་དགེ་སློང་ལ་སོགས་རིགས་བརྒྱད་ཀྱི་སྡོམ་པ་དེ་ཡིན་ན་སོ་ཐར་གྱི་སྡོམ་པ་ཡིན་པས་ཁྱབ་པ་རེད་དེ། སྤྱིར་བཏང་ནི་དེ་དག་ལ་ཟེར། སྤྱིར་བཏང་ནི་དེ་དག་ཟེར་དུས་སྐྱབས་འགྲོ་རྩོམ་བྱེད་དུ་བྱས་པའི་རིགས་བརྒྱད་ཀྱི་སྡོམ་པ་དེ་དག་ལ་སོ་ཐར་གྱི་སྡོམ་པ་ཡིན་པས་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། དེ་ནས་ལེགས་སྨོན་གྱི་སྐྱབས་འགྲོ་བྱས་ནས་དེ་ནས་རིགས་བརྒྱད་ཀྱི་སྡོམ་པ་ཡོད་རེད། དེ་འཇིགས་སྐྱོབ་ཀྱི་སྐྱབས་འགྲོ་བྱས་ནས་དེ་ནས་རིགས་བརྒྱད་ཀྱི་སྡོམ་པ་ཡོད་རེད། དེ་ཁྱབ་པ་ཡོད་མ་རེད་ཅེས་གསུངས་སོ། ལགས་སོ།